ཁྱོད་ཟླ་གཅིག་གི་ལས་ཀ་ངས་དེ་རུ་སྒྲུབ་རོགས་ཟེར། བོད་ཉི་མ་ལོ་ཚོགས་སུ་ཁྱོད་ཁྲིམས་ཁང་ཡང་མོ་བཙལ་བྱོན་ནི། ཕ་རྒྱ་དུ་ན་རླུང་འཁོར་གཅིག་གི་ལ་དེ་ཕི་ཕོང་། འདི་ཕ་ཕི་ཨོ། དེ་ཕི་ཁ་སུ་ག་ཁེ་ཕི་ཁ་སུ། ཕན་མ་གོ་མ་ཚིག་ཡི་མ་ཁོ་ཤེས་ཆུ་ར་ར། དེ་ཉ་ཡི་དེ་ནོ་ཆུ་གེ་ར་ཅེ་ཡོད་ལེ་རེད། པི་ཙི་པི་ཙ་ཡོད་དུ་རེད། བརྒྱ་ཆ་100་ཡོད་དུ་སང་གི་བོད་ཉི་མ་ལོ་ཚོགས་འདུ་ཤ་ར་མ་ལ་ཤེས་ཅི་ཚེ་སི་ཏེ་སེམས་ཁ་འདྲི་ཁུ་རུ། ཡོད་ཡོད་མ་གི་ཡེ་ར། དེ་ཆི་འཛུ་ར་བོང་བུ་མ་ཆི་ཡོད་དེ་ཅི་རེད་མ་ཐོས་དེ་ར། དེ་ནི་ཅི་འདྲ་བཟོ་གི་རེད། ག་ཉ་ཡི་ཁ་ཡ་ཚུལ་བསྟན་དུ་པི་ཙི་ཆུ་གེ་འགའོ། ཁོ་ཉ་ཡི་ཆོ་མེད། འགའ་རེ་ཅི་ཉ་ཡི་འདི་ཚོ་འགུལ་གེ་གྲོང་རེད་ག་དེ་འདྲ་ཡོད་ཙང་མ་ཚ་ང་དགའ་ད་ལེ་མེད། བོད་ཉི་མ་ལ་ཚོ་ཉ་ཡི་འགུལ་འགུལ་རེད་དེམ་དེ། ཉ་ཡི་ཤེས་པོ་བྱོས་ར། ཉ་ཡི་ཤེས་པོ་བྱོས་ར་ཨོ། ཤེས་པོ་གྲོང་ཡོད་རེད་ཟེར། རྒྱ་ཤི་བཟོ་ཆོག་རེད། རྒྱ་ཤི་བཟོ་ཆོག་རེད། ཡ་ད་དང་པོ་རྒྱ་ཤི་བཟོ་མི་དགོས། ད་དང་པོ་དེ་འདྲའི་བྱས་ནས་ཕ་རྒྱ་ཨ་སུ་དེ་རླུང་འཁོར་ཡོད་དགོས་ས་དཔལ་ལྡན་བཟོ་ལྟ་ར་ཅིག་གི་ལ་དེ་གི་དེ་ན་ཡང་འཇུ་བ། འོ་དེ་ཙི་དེ་ན་ཕི་ཁུ། འོ་ད་ཆུ་སང་གི་དེ་འདྲའི་བྱས་ནས་ཆུ་སང་གི། ད་ག་ལེ་ག་ལེ་ཕི་སྐོར་ར་རྒྱོ་ལག་པ་ནང་ལ་ཡང་བཅུག་ལག་པ་ནང་ལ་ཡང་བཅུག་འོ་ཡ་ད་ག་ལེ་ག་ལེ་སྐོར་ར་རྒྱོ་ཨ། འོ་ཡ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 ོ་རྗེ་ཆེ་ཚ་དེ་རྗེ་ཆེ་ཚ་དེ། འོ་ཡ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 ོ། འོ་ཡོ་ཡོ་ཡོ་ད་རྗེ་མ་འགྲོ་ད་རྗེ་མ་འགྲོ་དེ་ཚ་ཤི་དེ་ཚ་ཤི། ཡ། ས་ཁྲི། ཡ། ད་ག་ལེ་ག་ལེ་མི་སྡོད། ཁྱོད་འདྲ་ཞིག་ག་བོད་ཉི་མ་ལོ་ཚོ། ཨའི་རྒྱུ་འཕྲོད་ས་མི་དགོས་འདི། རིན་ཐང་པི་ཙི་ཐོས་འདུག་སེམས་འདྲ་གར་ག་ད་ཡག་ལོང་དུ་གར། ཨ་མ། ལག་པ་ནང་ལ་ཅོག་ཅོག་ཁ་སྡོད་ཨ། ཡ། ད་ག་ལེ་མ་སྡོད་དོ། བ་འགྲོ་ས་འགྲོ། ཨ་ཧ་ཡ་འདི་བོད་ཉི་མ་ལོ་ཚོ་ག་ཤེད་ཀྱི་ནི་ཡོད་འདུག་སེམས་འདྲ་ཅི། འདི་ཅི་ཞིག་མ་ཐོས་ཐོས་ཅི་འདི་ཅི་རེད་རེད། ཅི་ཤི་ཁོ་རི་སྐད་དེ་ན་རི་ཟི་ལེ་དེ་ལེ་རི་ཅི་རེད་ཉོས། ཨ་ཧ། ཨ་ཧ། ཁྲི་ཐག་གི་ལྗོངས་ལེ་ར་རི་ཁ་ནི་འབྲི་ལེ་ར་ཅི་རེད་མ་ཉོས་ནི། ཨ་ཧ་ཨེ་ཤི་ཁོ་བདེ་མོ་བྱོས་ར། ཤི་ཁོ་བདེ་མོ་བྱོས་ར་ཨོ། ཡ་ཤི་ཁོ་ཅི་རེད་ཡ་བདེ་མོ་མང་གི་དེ་ནི་མི་སྡོད་མྱོང་ར་མེད་གི་སྐུ་ཅི་རེད་དེ་སྐུ། བོད་ཉི་མ་ལ་ཚོ། དེ་འདོད་ལོ་མ་རག་གི་བདེ་འཇིགས་གི་འདོད་ལོ་མ་རག་ད་ལག་པ་ནང་ལ་བཅུག་ད་ཚུ་སྐོར་ར་བསྐོར་དུ་ཚུ་ཁ་བསྐོར་དུ། ཨོ་ཡ་ད་མི་ག་ལེ་སྡོད་དོ། ཡོ། ཤི་སྟོང་དྲི་ཡི་དུ་སོ་ཉུ་མ་ཟ་སེམས་ཁ་འདྲ་ཅིང་གི་དེ། ཤི་ཁོ་ཤི་ཁོ་རི་སྐད་དེ་ཅི་ནང་ན་ཚ་ས་རེད་དོ་ལོ་ཆུང་ཆུང་ཅིག་བོད་ཉི་མ་ལ་ཚོ། སྐེ་ཚེ་ཚོང་ར་ཟེ་དུ། ཨ་ཧ། ཨ་ཧ། ཁྱོད་ཁ་རོག་མི་ནག་མདོག་སྟོན་དུ་རུ་ས་ས་བཟོ་དུ་ལིང་ས་མི་གི། ན་བ་དྲག་གི་དེ་ན་དང་ན་བ་དྲག་ཟེར་ནི་མ་གི། ཨོ་ཡ་ད་དེ་འདྲ་ཞིག་སྟོན་ཆུ་ལྕགས་བཙལ་དུ། ལག་པ་ནང་ལ་འདི་བྱུང་། སྟོན་ཆུ་ལྕགས་བཙལ་དུ། བརྒྱད། གཉིས། གསུམ། བོད་ཉི་མ་ལ་ཚོང་། ཀོང་དོན་རིན་ཐང་ཐོས་དུས་ལ་རེད་མོ་ཤི་ཁོ་ལ་ནས་རེད་ཅི་རེད་གི་འདི། ཡ། འགྲོ། ངས་མ་ཐོས་ཐོས་པའི་ཚ་ཆི་ཟེར་མི་འདྲ་རེད་འདུག་འདི། འཇིག་ 10། ཡ། ཨོ་ཡ། ཁྱོད་གྲོ་ཁྲ་ཤེས་རེད། རྫི་ཚ་ཁྲ་ཤེས། ཡ་ད་ཕི་ཧྥང་ད་ཕི་ཆུན། ད་ང་གཉིས་ཡོང་ཆ་རྗེས་ཆོ་ཕོང་ཐི་ནི་རི་ལེ། རྒྱ་ཤེས་ཡང་མོ་མ་ཚོས་ཤོ་རྒྱ་གྲོ་ཆི་ཁྲ་དིས་གོ། དིས་གོ། དེ་ངས་ཁྱོད་མ་རྒན་རེད་གི་འདུག་མོ་སོག་རེད་གི་དེ་ཤེས། ཁྱོད་མོ་སོག་གི་འདུག་སྤྲང་མོ་བཟོ་དགའ་གི་ལེ། མ་རྒན་ནང་གི་རྒྱ་གྲོ་ཁྲ་འང་འདི་མ་ལྟོས་ཀི་ནང་ཚེ་རེ་ཡོད་རེད། བོད་ཉི་མ་ལོ་ཚོང་རེད། མོ་སོག་ནང་གི་རྒྱ་གྲོ་ཁྲ་འང་འདི་དོན་ཤ་རེ་ཡོད་རེད། དེ་མོ་སོག་མ་རྒན་གི་དོན་དག་མ་ཚ་རྩོད་གི་མ་རེད། དེ་རྒྱ་གྲོ་ཁྲ་ས་ནི་ཤེས་ཡོད་རེད། འདི། ཁྱོད་རང་ལུས་པོ་འགུལ་སྟངས་ལ་བལྟས་ན། ལུས་པོ་འགུལ་སྟངས་ལ་བལྟས་ན། ད་མ་རྒན་གི་ཅི་ཡིན་ས་མ་གི་དུ་མོ་སོག་མོ་སོག་གི་ཅི་རེད་མང་གི། སྐད་ཆ་བདེན་པ་ཡིན། ནི་ཡིན་མ་དྲ་ཡི་ལང་ཀ་ནི་ལོ་22་སོང་ཚ་ཡིན་མོ་སོག་མོ་སོག་ཡིན་ཚོ་དེ་འདྲ་མ་ཤེས། ཨོ་གོ། དེ་ དེ་ཅི་འདྲ་ཞིག་ང་ལོ་ཆེན་པོ་ཡ་ཟེར་གི་རེད། ལོ་ཆེན་པོ་ཆེན་པོ་གི་ད་ཤག་སི་ཡ་ཆི་སོན་མ་སོན་དགོས་ཀྱི་རེད། མང་གི་སྐད་ཆ་བདེན་པ་ཡིན། ད་བ་ལ་ཤེས་བ་ཚ་རེད་འདུག་གི་དེ་དུས། ཁོང་གིས་མཐོང་དུས་ན་རྒན་གི་ཅི་ཡིན་ས་མ་ཁོང་གི་ཅི་རེད་མང་གི། སྐད་ཆ་བདེན་པ་ཡིན། དེ་ནས་ཡིན་མ་གྲྭ་ཡི་ལང་ཁ་ནི་ལོ་ད་ཉི་ཤུ་ད་ན་ཅི་བཤད་དུས་ར་ཕི་གོ། ཅི་བཤད་འདི་རེད་ཨོ་ཡ། ཡ། ང་ག་ཆེན་ཞུ་སློབ་སྦྱོང་བྱེད་དགོས། ཡ་ད་ཨ་འདི་ཁམས་པ་ལྷ་ཞིག་བཟོ་བསྡད་མི་འདུག་ད་ར་ཧྥན་སི་1700ཡོད་རེད། མི་20བཀའ་འགྲོ་རྒྱུ་འདུག་དོ་དགོང་ཧྥན་སི་300ལྷག་ཡོད་རེད། དེ་ཁམས་པ་ལྷ་ཞིག་བཟོ་བསྡད་མི་ཆུ་རུ་ཕེབས་སོང་། ཁྱེད་གཉིས་ཀ་མཉམ་པོའི་སྐད་ཆ་བཤད་ཚར་དུས་ཡག་པོ་ཡོད་མ་རེད། འགྲོ་བ་མི་གཅིག་ཡིན་ནས་བཟུང་དེ་ལ་སེམས་ནང་ལ་རི་ཟ་ཕྲག་དོག་མེད་མི་ཤི་སྟོང་དཀོན་པོ་རེད། ངས་དཔེ་ཉེ་རི་ཟ་ཕྲག་དོག་དེ་ཡོད། ད་ཁྱེད་དཔོན་མི་དཔོན་གྱི་དོན་དག་མེད། ང་ཉམས་མྱོང་ཐོབ་ཚར་མྱི་ཡིན། ད་དང་པོ་ཁྱོད་རང་ཕུད་སོན་དེ་ང་གཉིས་རེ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 ་སྐད་ཆ་བཤད་དགོས་ཡོད་རེད། ཨོ་ཡ་དགེ་ཅི་ཚེ་ར་ཨ། ཁམས་པ་ལྷ་ཞིག་བཟོ་དེ་མི་དེ་མི་20བཀའ་འགྲོ་རྒྱལ་རོགས་ཁྱིམ་ནང་པ་ཁམས་པ་ལྷ་ཞིག་མི་20། བཀའ་དྲིན་ཆེ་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 བཀའ་དྲིན་ཆེ། ད་ཁྱོད་ཧྥན་སི་2000ཤེས་གི་ད་ཁྱོད་ཕུད་སོན། ཨོ་ཡ་དགེ་ཚེ་ར་ཨ་ཨོ་ཡོ། ཨོ་ཡ་ཚེ་རིང་། ཚང་མ་བཀའ་དྲིན་ཆེ། ཡ་ད་ཁྱོད་ཅི་བཤད་རྒྱུ། ཨོ་དགེ་ཅི་བཤད་ན་ཆོག་ངས་ཅི་བཤད་ན་ཆོག་འོང་། ཁྱོད་ཤི་སྟོང་སྐད་ཆ་བཤད་སྟངས་དེ་ནི་ཡར་རྒྱས་སྤྲང་མོ་བཙན་གི་ངས་རེད་དེ། ཨོ་ཡོ་དགེ། རེད་དེ་ཁྱོད་ཟ་ཁྲི་སྤྲང་མོ་ཆེ་ཤེས་སུ་ས་མང་གི་དེ་ཁྱོད་ཐག་ཆོད་པོ་རེད་ལེ་ངས། ཡོད་ལ། བོད་ཉི་མ་ལོ། ཟ་རི། ཨོ་ཡོ། ཟ་རི་རྫི་རྫི་རྫི་ཆེ་འདི་ག་རེད། འཇའ་ཐང་། དེ་ད་དེ་རང་འགྲོ་ལེ་མི་ཤེས་ད་ད་དང་སློབ་གསོ་རྒྱལ་དགོས་ལེ་རེད་ངས་ཁྱོད། དེ་ཁྱོད་ད་བསོད་ནམས་དང་ཁྱོད་ངོ་མི་ཚ་དེ་མ་རྒན་རེ་ཡོང་ཅི་བཟོ་འདི་རེད། བོད་ཉི་མ་ལོ་ཉེ་ཚ་དང་དེ་རེད་ལགས། འགྲོ་བ་མི་གི་མྱོང་ཚུལ་དང་བདེ་སྐྱིད་དེ་གཙོ་བོ་དེ་ཅི་ཡིན་མི་ཤེས་ཁྱོད། འོ་ཡ་གི། ང་ད་ལྟ་ན་མ་གི་རེད་ནོ་ཤ་སི་མེ་འོ་ལོ་ཉེ་ཚ་དེ་ག་རེ་ཡིན། ནང་ད་ཁྱོད་ཉེ་ཚ་དེ་ཡིན་ནི་མིན་ནི་བོད་ཉི་མ་ལོ་ཚོ་དེ་དངུལ་ལན་ར་དམར་པོ་དེ་བཀའ་དྲིན་རེད་གི་དེ་གི་ལོ་ཉིན་ཚུལ་སྤྲང་མོ་བསྟན་གི། དེ་དངུལ་ལན་ར་དམར་པོ་དེ་ཕུད་པ་ཆ་ཅན་མ་མི་སྲིད་གོ་ཟིག་ཡག་ཅིག་གྱོན་ན་ཡང་ཉིད་སྒར་སྟོད་ཚ་ས་གི། ཨོ་ཡོ་གི། དེ། ཁྱོད་རང་ལ་ད་ཁོ་རང་ཡོན་ཏན་ཅི་འགའ་བཟོ་དུས་སྐད་འདི་ཉན་བསྡད་དུས་མྱི་རྒྱུས་མེད་ཅིག་གི་སྐད་ཉན་ཡོང་དུས་རྣ་ཤོག་ནང་ལ་འོ་མོ་སྤྲང་མོ་གི་ཁྱོད་སྐད་ཆ་སྒྲ་མདངས་དེ། བོད་ཉི་མ་ལོ་ཨོ་ཡ། སོང་གི་རྫུན་གྱི་མི་རྫོ་ཟེར་མི་ག་འདྲ་ཅིག་སྒྲ་དེ་ལ་ཁོ་རང་མཛའ་མི་མཛའ་ཡོད་རེད་ལེ། འགའ་རེ་ཅིག་ཀྱང་སྐད་རུ་གྲགས་བསྡད་མི་ཡི་ས་ཁྲི་མོ་སྤྲང་མོ་ཡོད་རེད་ལེ། མྱི་མ་རེད་གོ་ནི་སྐད་གོ་འདི་མ་རྩ་སྟོད་མུས་ས་མ་འགྲོ་སོང་གི་ཡི་ས་ཁྲིད་གི་ཟེ། དེ་འདྲ་སྐད་རེད་མ་འགྲོ་ཁྱོད་རུ་ཁྱད་ཆོས་ཡག་ཤོས་ཅིག་བསྟན་གི། ཨོ་ཡོ་གི། མོ་སོག་ཡིན་འདུག་མ་བྱེད། ད་མོ་སོག་རེད་དེ། མ་རྫི་མོ་སོག་ཡིན་འདུག་མ་བྱེད། ཨོ་ཡོ་མ་རྒན་ཡིན་མ་རྒན། མ་རྒན་གོ་ཡིན་འདུག་ཅེས་མ་བྱེད་ཅི་ཅི་ཡིན་ན་དེ་ཡིན་ཚུལ་དུ་ཁྱོད་དགའ་ས་གི། མ་རྒན་གི་ཅི་རེད་མ་གི་སྐད་ཆ་བདེན་པ་ཡིན། བོད་ཉི་མ་ལ་ཁྱོད། ཁྱོད་ཞིང་ཁ་ཆེན་པོ་ཡོད་རེད་ལ་དེ་བསྡུ་ཡ་དེ་རེད་དེ་རེད། ཞིང་ཁ་སུ་གས་ཅི་ཟེར། ཞིང་ཁ་ཡ་དེ་ལོ་པོ་གི་ཞིང་ཁ། ཁ་ཞིང་ཆེན་པོ་ཡོད་རེད་ཁྱོད་གྲྭ་ཅི་བདག་པོ་རེད། ཁ་ཞིང་གྲྭ་ཅི་བདག་པོ། བོད་ཉི་མ་ལོ་ཚོ་ནི་མི་སེང་། གང་། ད་ལྟ་བུ་མོ་དེ་ནི་ཁམས་པ་ལྷ་ཞིག་བཟོ་དེ་མོ་དེ་ཞིང་ཁ་ཁྱོན་བདག་གོ། བོད་ཉི་མ་ལོ་ཚོ་སྐར་མ་བརྒྱ་ཅི་མ་ཚུ་ཡོད་ས་མང་གི་གཉེན་དགྲ་གྲོང་གི་མང་གི་ལས་ཤེས་མི་ནང་པ། ཡ་ལོང་གཏོང་བྱེད་དེ་མི་སྡོད་གཏོང་བྱེད་དེ་དེ། བོད་ཉི་མ་ལོ་ཚོ་ཡིན་སང་གི་སོང་ཟིན་གི། ད་དུང་ཡིན་ནོ་ནི་གྲི་པོ་བཟོ་ས་ཉ་ཡི་རིང་ཟིན་དེ་པི་ཙི་ཁེ་གྱོན་ནི་ཤེས་ས་མང་གི་སེམས་ཁྲང་གི། གི་དེ་ཤིང་ག་ཅི་ས་ཆུ་ན་ཡོད་ལ་རེད། བོད་ཉི་མ་ལོ་ཚོ་གོ་དེ་ཤེས་རྡོ་ནི་མ་རེད་ཉ་ཤིང་ཁ་ཆེན་པོ་ཅི་བཟོ། ཤེས་རྡོ་རེད་ཕི་ཆེ་ལ་ལ་ཅི་ཉེ་གོ་ཚོ་ཨ་ཉི་མ་ལོ་ཚོ། ཆེན་པོ་བཙན་རི་ཐང་ཤིང་གི་སོན་ཡོད་རེད་བཟོས་རིང་ཟིན་དེ་ནི་བཙོག་ཟིན་རེད་རེད་ཟེར་ཤིང་ཁ་ཆེ་ཟིན་དེ་ནི་དྲི་མ་ཆེ་ཟིན་རེད་མི་གནས་ཡོད་མའོ། ད་འདི་ཞིང་ཁ་ཡི་མི་ཆོན་གི་འདི་ཡག་ཆེན་གི་དོ་དགོང་ལྟད་མོ་ཅིག་ལྟ་དོ་ཤིང་ནང་པ་ཁྲིན་ཧྥ་ཅིག་རྩེ་ཅི། བོད་ཉི་མ་ལོ་ཚོ། ང་གུང་ཁྲན་པ་དེ་གི་ཁྲིན་ཧྥ་སྤྲད་སི་རྒྱུ་རང་གི་ཁྲིན་སི་གཉིས་སི་ཚོ་རུ་ནི་ངོ་ས་སོགས་གི་གི་ཟེ། ངོ་ས་ཕུལ་ལ་ཡོད་གྲི་ཐོད་ནང་ལ་ཤ་ཚོ་ལས་ཀ་ཅི་རུ་གཉིས་སི་ཚེ་ལ་ལས་ཉོན་མེད་ངེས། སྐྱེས་ནས་གཟུགས་པོ་འཕྲོད་བསྟེན་གྱི་ཕྱོགས་ལ་ཕན་ཐོགས་ཡོད་རེད། ཡར་ལངས་ཞུ་བདེ་བཟོ་བདེ། བོད་མི་མང་ལོ་ཚོ་རེད། མགོ་ས་ལ་བཙུགས། སྐུ་ནང་ལ་བཙོང་། དེ་འདྲ་འདྲ་མི་འདྲ་སྤྲང་བོ་རྫོ་ལས་མེད་ངེས། བོད་མི་མང་ལོ་ཚོ་ནོ། མ་རྒན་ཡིན་གཟུགས་པོ་གི་སོ་ལྟ་ཚ་ལྟ། བྲོ་འདྲ་ཁྲ་ཆེ། རྒྱ་བྲོ་བོད་བྲོ་ར་ཁྲ་ཆེ་ནི་ཤི་སྟོང་ཅི་སྐྱོན་ས་མ་རེད། དེ་ཡིན་དུས་ཁ་ཚོན་ཁོ་ཐེངས་མ་དང་པོ་ད་ཟླ་བཞི་ལྔ་ཙམ་འབུ་མ་བཀོད་སྔོན་ཙམ་ཡིན་ས་ཡིན། ཅི་སྟེ་ཟིན་བོད་མི་མང་ལོ་ཚོ་ནང་མོ་སེམས་ཀྱི་སོ་ཡ་ཟུ་ཅིག་བཙལ་ཟིན། འདི་ཡི་ཤིང་ཁ་ཆེ་ཆི་མ་ཁ། གོ་འཇོ་ར་སྐྱེ་ཡི་དུ་དང་། གོ་འཇོ་ར་སྐྱེ་དུ་འདི་ཉིད་ཤིང་ཁ་ཆེ་ཆོས་མ་དེ། བོད་མི་མང་། ཨ་རོ་ཡ། ཚང་མ་གོ་འདྲི་ཅི་བྱེད་རོགས་བྱེད་ས་ཤེས་འདུག་རེད་རེད་ཡ། ད་ངེད་གཉིས་འགྲན་ཟླ་གི་རྒྱལ་ཁྱོད་གོ་ཟི་ཅི་གན་ཟེར་ན་དེ་གན། དཔང་རྟགས་བྱེད་ག་ན་སོན་ཟེར་ན་དེ་ན་སོན། ཅི་ལེགས་ཟེར་ན་དེ་ལེགས་གི་དེ་ཁྱོད་ཏོག་ཏོག་རེད་དེ་རོ་གོ། ཨོ་ཡ་གི། བོད་མི་མང་ལོ་ཚོ་ད་འདི་ནང་ནང་རྒྱུ་ཡོད་རེད། ལས་ངན་ཅི་བརྫི་དགོས་ན་ཁ་ཉོན་དང་བཟོ་རེད། བོད་མི་མང་ལོ་ཚོ་རེད། དེ་ཁ་མི་ཉོན་དེ་མི་དེ་ནི་ཁུ་དུ་གི་ང་ཚ་མ་འོང་ནི་དགའ་རེད། བོད་མི་མང་ལོ་ཚོ་རེད། གངས་ཁྲོད་པ་དེ་ལ་གཡོ་ཅུག་སྤྲང་མོ་འགི་བཤད་རྒྱུ་མང་པོ་འགི་དྲན་ན་གངས་ཁྲོད་པ་དེ་ལན་མེད་རྗེས་མ་འོང་བུ་མོ་ཐང་ཆེ། གངས་ཁྲོད་པ་དེ་རྩེད་མོ་རྩ་ལུས་ཡག་འདུག་ཅི་རྩེད་མོ་མཉམ་པའི་རྩེད་བསྡད་ན་ཅི་ཅི་མི་ཤེས་ཅི་བརྫི་ཡོད་ན་ཉོན་ཆོག་བསམ་པ་བྱོས་ན་ད་ང་ཉོས་རྩོད་གི་འདུག་དེ་ནི་ཁྱི་དུ་ལ་ཕན་སུ་འོང་ཟི། ང་རོ་ལ་མི་སྒྲོན་འོང་ཟི། ཁྱི་དུ་ལ་ཕན་སུ་འོང་ཟི། ང་རོ་ཤི་མི་ཐང་ཆད་ལ་གོ་རྐང་འགྲོ་འོང་ཟི། རྒན་ཉི་ཕན་རྡོ་ཕན་ངའི་བཟོ་ལེ་རེད། ཡར་ལོངས་དུ་གོ་ཟི། ཡར་ལོངས་དུ་གོ་ཟི་ཅི་གན་ཡོད། ང་བ་ཡི་ད་ནེ་མེ་ཛེ་ཁ་རོ་པོ་ཏྲ་ཅེ་ཅེ་ཐོང་མོ་ཅིག་ཏེ། ཨ་ར་གི་ཏེ། འདི་ཞིང་ཁ་ཁ་ཞིང་འོག་ཆེ་ཡ་ཆེ་ཡ་དེ་གི་མ་རེད། ཡ་ཡ་ལྟོས་ཡ་ལྟོས་མ་དེ་རེད། ཡ་ལྟོས་མ་དེ། སྐར་མ་60དང་63གི་བར་ལ་འགྲོ་དུས་དེ་འདྲ་རེད། ས་ཤོག་སི་ཁ་ཞིང་ཆེ་ཡ་སྐར་མ་90དང་80་70ཚ་དེ་ཚ་གི་འགྲོ་མ། དེ་ཞིང་ཁ་ཁ་ཞིང་ཆུང་ཡང་དེ་གི་མ་རེད། ཡོང་རེ་ཆེ་ཚ་ཡ་རེད། བོད་མི་མང་ལོ་ཚོ་རེད། ད་ངི་དེ་ལྟ་ཨ། ཁྱོད་ཚོ་ཀོ་ཀོ་དེ་གྱོན་ན་གྲ་མ་ཤེས་ས་མ་གི། དོ་མོ་ནང་ནང་ཅིག་གྱོན་རྒྱ་ཤེས་ཤེས་ཤོག་དོ་མོ་ཁྲ་གན་གི་ཧྲུལ་པོ་གན་ཤོར། ཁྱོད་ཚོ་ཧྲུལ་པོ་དེ་འདྲ་སྤྲང་མོ་གན་མ། ཁོ་ར། རྒྱལ་དབང་མི་ཤེས་རྡོ་རྗེ་ཁ་ཚོ་ཁོ་འབུ་ཀོ་ཁ་དུ་ད་ཉི་པ་ལ་དྲི་མེད་ཡག་ཆེ་ཚ་མ་ཟེར་བོད་མི་མང་ལོ་ཚོ། ཨ་ཅུང་ཡང་པའི་དུས་ཀྱི། ངི་ལན་ཀོ་ཀོ་དུ་དོ་མོ་ནུ་མ་རྫོང་། ཨའི་ད་འགྲོ་མ་ལྟོས་ཚོ་སྤྲང་མོ་བོད་མི་མང་ལོ་ཚོ། མི་རིགས་རྩ་དེ་ན་པི་སི་རྫོང་དར་ལག་པ་ཚང་མ་ག་ལ་ནང་དུ་ནས་མ་ཅི་ཅོ་རུ་འགྲོ་ཞིག་བཟོ་དོན། འགྲོ་ནང་མོ་ཤི་མེད་ཟེར་དུས་སྤྲང་མོ་བོད་མི་མང་ལོ་ཚོ། ཅི་ཤེས་ན་དེ་ཤེས་རྫོང་མོ་ཤེས་ཁོར་ཡ་ཡུ་རུ་ཁྲ་འོང་ཤོས། ད་འགྲོ་ལག་པ་སྤྲང་མི་སྡུད་གོ་དེ་བོད་མི་མང་ལོ་ཚོ་ཅི་ཤེས་རེད། འདི་མོ་ནང་རྒྱུ་ར་ཡག་དེ་རུ་མི་ཚོ་སོ་ད་ན་ཚ་མ་ཟིན་ཁོ་རེ་ནོ། ནང་རྒྱུ་ར་ཡག་དེ་རུ་ད་ནང་རྒྱུ་ནི་དངོས་པོ་གི་མཆོག་ཏུ་གྱུར་པ་ནང་རྒྱུ་རེད་གི་ལ་ཕན་དེ། ལྷ་འདྲ་ཡིན་ན་ཞི་བ་རེད་གི་ལ་ཞི་བ། ཨོ་ཡ་གི། པི་ཀ་ཀོ། ཁོ་ར། ད་ཞིང་ཁ་ཅིག་ཡོད་རེད་ན་རྒྱལ་དབང་མི་ཤེས་རྡོ་རྗེ། དེ་གཉིས་གྲ་ཅི་ཡོད་ས་ཟེར་ཟེར་ད་བོད་མི་མང་ལོ་ཚོ་གྲ་ཅི་རེད་ང་ཁ་འགྲོ་ཚ་ས་གི། ལག་པ་ནང་ལ་བཅུག་ད་མི་སྡོད་ག་ལེ། དཔལ་ལྡན་ཁ་ཁུ་དཔལ་ལྡན། དཔལ་ལྡན་ཁ་ཁུ་ད་དེ་འདྲའི་མ་བྱས་མ་ཚད་མྱི་མང་པོ་གླིང་ཁ་འདྲི་ས་ཁ། བོད་མི་མང་ལོ་ཚོ་གི། ཀྱང་ཚ་ཀྱང་ནང་ཆེན་འཇམ་ཚ་སི། མ་རེད་མ་རེད་མ་རེད། རྐང་པ་ངོ་ཡ་ས་ཁ་མི་སྡུད་ཤི། ལག་པ་ནང་ལ་བཅུག་ད་ག་ལེ་མི་སྡོད་དོ། ད་གས་ཅི་ནི་འདུག་ད་མི་ཅི་སེ་འདོད་ལོ་ནི་དེ་ཚོ་མི་མ་མ་ཞིག་འདོད་དོ། ངོ་ཡ་ཡ། རེད་དོ་ཟེར་གི། ད་རྒྱ་འགྲོ་བོད་འགྲོ་ཅི་རེད་ནི་འདི་ན་ཐུན་ཐུན་གྱི་འཕྲོ་དུ་འགྲོ། ཅི་འདྲ་གི་ཤེས། ཅི་པ་ཡིན་ཁྱོད་རིགས་ག་འདི་ག་འདི་འཕྲོ་དུ། སྐེ་རྩེ་ཡོ་ཡ་ཇི་གྲོང་མོ་རྩེ་འདུག་དེ་གཉིས་ཀོ་སྐེ་རྩེ་སྦོམ་པོ་གྲོང་མིན་གི་སྐེ་རྩེ་ཕི་ཅི་འདྲི་ཁྲག་དེ། ད་རེས་གནས་མི་སེང་བོད་ཉི་མ་ལ་ཚོ། ཤེས་མ་ཐུབ་གི། ཉོ་ད་འདྲ་ཤེས་དེ་ཟེར་ཅི། རེད་ཟེར་ཁྱེད་ལ་ཀོ་དགོས་ཀྱི་ཀོ་ཟིན་ནི། མེད་གི་དེ། ང་ན་ཟ་མ་གྲ་མ་ཟ་མེད་སྐད་པ་ནང་དུ་གོ་ཉུག་རེད་འགྲོ། ཟ་མ་གྲ་མ་ཟ་གི་མེད་ས་ཅི་ལ་ཡོད་ཡི་ཁྱོད། འདི་མོ་ཁོ་བོད་ཉི་མ་ལ་ཚོ་ཁ་ཕར་དོན་དང་འགྲོ་དེ་ཟ་མ་ཡོང་འགྲོ་མི་ཟ་དེ་ཅི་རེད། གོས་ཟས་ཞིམ་པོ་ཟ་གི་མ་རྒྱ་ཟས་ཚང་མ་ཤེས་ག་ལོག་ཏུ་ད། འདི་མོ་འདི་ཀ་ལི་ཀྲོང་བོ་བརྗེད་གཏོང་བྱེད་ཐིག་གོ་བོད་ཉི་མ་ལ་ཚོ་དེ་ཟླ་མང་པོ་ལོ་རེ་འགྲོ་རེད་ཟླ་མང་པོ་རེ་འགྲོ་ད། ཟླ་དྲུག་འདི་མོ་བོད་ཉི་མ་ལ་ཚོ་ནང་སེམས་ཤུགས་ཆེན་པོ་ཞིག་གི་ཉི་མ་ལ་ཚོ་གི་ཡ་ད་སྤྲོ་སྤྲོ་དུ། ཁུ་ག་ཡིན་ཁྲ་རེད་གི། ཁུ་ག་ཡིན་ཁྲ་རེད། ཆུའི་སྲིན་ཚད་དེ་འདྲ་གི་ཁུ་ག་ཡིན་ཁྲ། རེད་ཡང་ཅི་འཕྲོ་དུ། རེད་དེ་གི། ཨའི་ཡང་ནོ་རྒྱལ་ཚ་དེ་རེད་ཚ་ལི་ཁ་ལ། ངས་རོ་དོན་འགྲུབ་དུ་རྒྱུ་རྫོ་ཨ་མྱེས་ཁྱོད་ར་བོད་ཉི་མ་ལ་ཚོ་དེ་རྐང་པ་ཨ་ན་མ་ན་རེད། འགྲོ་རྐང་པ་ཞིག་ཡོད་རེད་ཁོ། ད་རྐང་པ་ཡོད་གི་ལས་སྔ་མའི་ཤེས་སུ་ཟེར་ཁོ་ཁ་ཡི་ཁྲ་འདི། ཡོད་ལ། བོད་ཉི་མ་ལོ་སོ། ད་རུང་དངོས་པོ་རྐང་པ་ཡོང་གི་ལས་ཅི་ཤེས་མ་བྱུང་། མྱི་རྫོ་མྱོང་བཟོ་ཁུར་ལྟ་ལྟ་ཤེས་ལྟ་ཁུར་སྐད་ཆ་དྲིས་ནི་མི་ཤེས་དགོས་ནི་ཤེས་ཟེར་ཟེར། ག་ལེ་བཟོ་འདི་དང་རོགས་ག་དུ་ཉ་ཡི་དེ་ནི་སྤྲང་མོ་ཆོ་ཡོད་སི་དམ་མོ། ད་གི་ད་ཅི་བརྗེ་རོགས་བྱེད། ང་ཁེ་ད་ཕ་ས་ཅི་ལ་རོགས་བྱེད། ཅི་བརྗེ་རོགས་བྱེད་ཟེར་ད་ག་ཅི་བརྗེ་གི་རེད། ད་རུང་ཡོང་ཅག་ཅི་བརྗེ་རོགས་བྱེད་ད། བོད་ཉི་མ་ལོ་བ་ཟ་མོ་ད་ཅི་ཚོད་རེད། ད་རེད་དེ་ད་རེད་དེ་རེད། ང་ཁོང་ས་མེད་འགྲོ་གི། བོད་ཉི་མ་ལོ་དུ་འགྲོ་གི་ད་ང་ཁོང་ས་མེད། ཨོ་མ་མཆོག་དེ་ནས་བཤད་མ་གི་ད་རུང་ཅི་བརྗེ་རོགས་བྱེད། དེ་ཁྱོད་ཁྲིམས་ཕ་ཅི་བཙལ་ལི་ད། ཅི་བཙལ་ཟེར་ན་ཁྲིམས་ཕ་ནི་ད་བཙལ་ཏོ་ཚོ་མ། བུ་ཁྲི་བཙལ་ལེ་ཡིན་ད་ད་གོ་ཟིག་དུ་གན། བུ་ཁྲི་ཟེར་ཅི་འདྲ་རེད། ངའི་རྩ་རོ་ཟིག་བཙལ་ཆོག་བཙལ་ཆོག་ཡ། ཁྲིམས་ཕ་མ་བཙལ་མེད་འོན་ཏེ། ཅར་མེ་རོ་ཅི་ཅི་རོ་ཅི་གི་མ་ཡོང་དུ་ཅི། ད་རེས་ང་ཕང་ཅི་མ་གོ་དུ་བུ་ཟི་ཅི་ལ་རོ། ཅིང་གི་ཅིང་གི་དེ། ཨ་རོ་ཤི། 点点关注兄弟们，点点关注，谢谢你们。榜一、榜二、榜三，点点关注，感谢我们的七星兄弟，谢谢。送来的墨镜，གངས་ཁྲོད་པ་དེ་没有关注的ཚང་མ་གི་མགོ་པ་གཙང་མ་མ་མ་ལ་ད་ན་འཛག་ཙུ་ཙ་ཙུ་ཙ་རིན་མེད་གི་དོ་ཁ་རེ་རེ་རྒྱལ་རུ་ད་བོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁང་པོ་མེ་ཏོག་谢谢谢谢，欢迎我们的雪雨男孩大哥，བཀའ་དྲིན་ཆེ། ཉ་གི། ཨོ་ཀེ། ཨ་ཁ་ཁ་ཨ་ཤི་ཇོ་རིན་པོ། ལ་ཁྲ་མོ་སོ། ཨོ་ཡ། ལ་ཁྲ་མོ་འདན། བུ་ཁྲི་སྤྱན་སྔ་རྩེ། ལ་ཁྲ་མོ་འདན་ཤིང་འདན་ཤིང་རྩེ། བུ་ཁྲ་སྐད་ཅི་རེ་རྩེ་གི་རེ་གི། ཨ་ནེ་ན་རྩེ་འདི་དེ་ཡོང་། ཨོ་ཡ་ཨོ་ཡ་མ་ལོ། ཨ་འདི་ཁྲི་ཕ་རྩེ་ཚ་སོས་པ་འདི་ང་འཇོན་ད་འཇོན་ཡོད་ཚ་ཕ་འགྲོ་ཨ་མ་ལོ། ཧོ་དོ་ཧོ་དོ། ད་ཁྱོད་ཕུ་ན་བི་ས་རྒྱ་ཆེ་ས་པ་ད་ཕི་སོན་ཨ། ཡ། ད་ན་རེ་ས་མང་གི་ད་ན་རེ་ས་མང་གི། དེ། ཨ་ཁུ་ཅི་རེད་འགྲོ་རེད་དུ་རེད་ང་། རྒན་ཅི་རེད་གི། མི་གི་མི་གཉིས་ས་ཅིག་དྲ་ད་དོ་ར་རྒྱལ་དགོས་ས་བོད་ཉི་མ་ཅི་རྫོང་ལེན་སང་གི། དེ་པོ་ཧོ་མི་ནོ་རྫོང་གི། ད་ཅི་དུ་ཡ་ཅི་ང་འགན་ཅི་མི་འགྲོ་དྲ་ད་ས་རྒྱལ་ནི་རྒྱལ་ཆུ་གི་ཡ། ཐ་ཤི་ཅི་མ་ད་མྱི་ཚོ་མ་ལོ་ལ་བ་ཟི་ཅི་འཐེན་ས་མང་གི། ཨ་འདྲ་ཟེར་རེད། ཕི་ཁ་ཀོ་ཕི་ཁ་ཀོ། ཨོ་ཡ། ཨོ་ཡ་ཨོ་ཡ་ད་ད་ཙེ། ལ་ཁྲ་མོ་འདན་གི་སྤྱན་སྔ། བླ་མ་མཁྱེན་བླ་མ་མཁྱེན། ད་འདི་ག་འདི་གི་ཕོ་བོ་དྲན་འདྲ་ཡིན་ད་སོན་བོད་ཉི་མ་རུ་ཚོ། ས་ཆ་ག་ནས་གི་ཕོ་བོ་དྲན་འདྲ་ཡིན་ད་སོན་བླ་མ་མཁྱེན་བླ་མ། བཅའ་ཁྲིམས་བཟོ་ས་མི་གི་རེད་བོད་ཉི་མ་རུ་ཚོ། ཨ་རོ་ཤེ་དེ་འདྲ་ཧྥོ་ཁྲི་ཡེ་ཤ་གྲང་བོད་ཉི་མ་ལོ་ཚོ། སྐད་ར་ཅི་མི་འགས་ཡ་ར། ཁྱོད་སྐད་ཡོད་མ་གྲོ། སྐད་ཡོད་མ་གྲོ། ད་ཡོད་གྲོ་ད་ཡོད་གྲོ། ད་ཅི་བཙལ་དུ་ཀར་ལ་ཕྲ་མོ་འདོན་ཟིན་ནི། འདོན་ཟིན། གོ་མ་དེ་ད་ཅི་འདོན་བཙལ་དུ། ལ་ཕྲ་མོ་ས་ལ་རི་ལ་མོ་ལ། ཨོ་ཡ། གོ་གྲོ། ཨའི་ཅི་གོ་གྲོ། སྐད་ཡག་ཡག་མ་དེ་ཡན་གྲོ། ད་རེད་དེ་གི། སྐད་ཡག་ཡག་མ་དེ་ཡན་གྲོ། ད་རོ་རྩེ་ག་རྩེ་ཡོང་གི་ཡོད་ཤི་བཀའ་དྲིན་ཆེ། ད་རེད་དེ་ས་གི་ཤུག་ཤུག་ད་གྲོགས་མོ་རྩེ་ཉེ་ས་མིག་གྲོགས་མོ་འབེན་ས་མིག་དྲ་ད་རྒྱན་དུ་སྐུ་ཟ། འགི་མི་ཤེས་ཁྱོད་ཅི་རེད་དུ་ནི་བོད་ཉི་མ་རུ་ང་ནི་ཅི་རྒྱལ་མ་དུ་རུ་ཅི་རེད་དུ་ནི་མི་ཤེས་ཁྱོད་ཁ་ཚོང་དྲ་བའི་ལང་ཁ་ནི་ཅི་ཤེས་ནོ་རྫོང་ནོ་རུ་ཅི་ཤེས་ཐེ། ནི་ཅི་ཤེས་མ་ཐེ་གི། འདི་མོ་དེ་མི་ཤེས་ད་ཅི། ང་ཚོ་འདི་ར་ཁ་སུ་མ་སོ་ཚ་ཐང་ཤེས་ག་ས་དེ་ངོ་། སོ་ཚེ་ཐག་བྱེད་དགོས་ས་ངོ་མེད། ཨའི་ད་འོང་སྐད་མེད་ཟེར་རེད་ཚད། ཨེ་ཉི་མ། ཅི་རེད་འདི་རེད་ད་ཁྱོད། ཨོ། སོ་ཚེ་ཐག་བྱེད་དགོས་ས་དེ་ངོ་ཟི་མེད་ཟེར་དེ་ཁྲིམས་ཕ། ང་ཟེར་གི་ཉི་མ་གྲོང་མོ་སོང་དེ་དེ་ར་ཁ་སུ་མ་འོ་སྒོ་རྒྱན་འགྲོ་དོང་ཡི་ཚོ་སྒོ་རྒྱན་འགྲོ་དེ། དེ་ཚོ་ཚེ་ཐག་བཟོ་ཚར་ནས་ཟེར་ཤེས་མི་སྣང་བ་ད་ཅི་དྲ་ད་རྗེས་དེ་ནི་བོད་ཉི་མ་རུ་ཚོ། དེ་ཤེས་མ་དེ་ད། འཇོན་ཐང་ལྷ་ཞིག་གི་ནི་རྫུས་གོ་ཟེར་རི་ལ་ར། རེད་ངས། ཡ། ད་འཇོན་ཐང་འཇོན་ཡོང་གི་ནི་སོ་ཚེ་ཐག་ཅི་བཟོ་གི་ལེ་མ་རེད་དེ་ནི་མ་རྒྱ་ཟི་མ་རེད་ཤེས་མི་སྣང་བ། འཇོན་ཐང་འཇོན་ཡོང་གི་ནི་སོ་ཚེ་ཐག་བཟོ་དུ་གི་ས་མ་དུ་མི་ཚེ་དུ་ཚེ་ཐག་བཟོས་གོ་ཟེར་ར་ཆོས་རེད། ཀ་ཟི་ཆུང་ཆུང་སུ་ཡིན་ལོ་དེར། བོད་ཉི་མ་ལོ་ཚོར་སོ་ཚེ་ཐག་བཟོ་རེ་རྒྱ་ཡི་ཀ་ཟི་ས་མི་སྤྲོ་ཡོ། ཉི་དུ་ལོ་ཕོ་ཐད་ཏོ་ལོ་བ་དུ་དུ་དུ་ལོ་ཕོ་དུ་འདྲི་ཏོ་ལེ་རི་ཤ་ཉི་ད་ཐ་ཤི་ཅོ་རེ་མ་རེད། ད་འཇའ་ཐང་ཤི་མ་འདུག་དེ་གི་ཆི་བཏང་དུ་འཇོག་རེ་དངོས་གནས་དྲང་གནས་ཁོ། ད་པ་ལ་འབའ་འཇོག་བ་ང་གི་ནང་ལ། ང་ས་ལ་འབའ་འཇོག་ཅིག་གོང་གི། དེ་འདྲ་འཇའ་ཐང་དང་ད་དེ་གི་ཕ་ཤོག་དེ་གི་ཕ་ཤོག་གོང་ཁྲོ་པ་དེ་ང་ལྟོ་གུ་སྐད་ཆ་དྲི་རྒྱུ། ལས་སུ་གེར་འགྲོ་མ་རེད། ཨོ་ཁོ་གཉིས་ས་སྐད་ཁྱེད་དང་ཁོ་གཉིས་ད་ད་ང་ཤོག་ཤོག་ད། ཡ། དེ་ང་ཕི་ཙེ། ཨ་ཁེ། ཕི་ཙང་ཕི་ཙང་སར་ཙང་ཛོ་ལ་ཡིན། ཡོ། ཨོ་ཡ། ཡ། ཨོ་ཡ་ཨོ་ཡ། ཡ་ད་ཁམས་པ་བུ་མོ་འདི། ཁམས་པ་ཀོ་ཉ་དུ་འདི་ཁམས་པ་ལྷ་ཤེས་གཉིས་རྗེས་སུ་དགོས་ལ་ཨ་གོ། ཨོ་ཡ་ཨོ། ད་ཁྱེད་གཉིས་ཀ་དོ་དགོང་ཧྥན་སི་300་300་ཙ་དྲན་འདོད་དེ། ཡོ་ཡོ་ཡོ་ཡ་ཡ། ཡ་དྲན་ནི་མི་དོ་ཧྥན་སི་ད་ཧ་ཧ་འོ་ཇི་ད་ཧ་ཁི་ཡི། ཨོ་ཡ་ཡ། ཨོ་ཡ། ཨོ་ཡ་ཡ། རྗེས་ཕྱོགས་ལ་གོ་སྐབས་ཡོད་ཨོ་གོ། ཡོ་ཡོ། མི་ཟེར་གྱི་ད་ཨ་སང་ཡི་བཟོ་ཉི་མ་རེད། གཙོ་ཆེ་ཡ་དེ་རེད། བོད་ཉི་མ་ལོ་ཚོང་རེད། ཕན་ག་ནས་ཐོག་ཅིག་གིས་མ་དེ་ཚེ་རེད། ཡང་ད་འཇོན་དང་འཇོན་ཡོད་སྐད་ཆ་བཤད་རྒྱུ་ཟེར་ཅི་བཤད་རྒྱུ་ནི་ཟ་འགའ་ཤེས་མི་ནམ། ཨ་རོ་ཤེས་ད་ན་མི་གཉིས། ད་ཁྱེད་རྣམ་པ་སེམས་མ་ཤི་ཤི་རེད་ཅི་རེད། ད་ཁྱེད་རྣམ་པ་མ་ཤི་ཤི་རེད་རེད། ད་ནང་ན་མི་གཉིས་ཅིག་ཀར་སྡོད་མི་ག་ལ་ངས་ཧེ་མི་དེ་ན་ཕན་གོ། ཁྱེད་རྣམ་པ་ཅི་མི་ཤེས་འདི་ན་དེ་ཤོག་གོ་ད་ཅི། མ་རེད་ཇོ་ཧོ། ཡ་ཤོག་གིན་ཅི་དྲིས་རྒྱུ། ད་འོ་ངའི་སྤུན་གཉིས་སྐད་ཆ་ཆེན་མ་བཤད་རང་བཞིན་འདྲ་རེད་དེ། ད་ལྷ་ཅི་ཡར་ལོངས་ལྷ་ཅི། ལྷ་ཅི་ཆུ་རུ་ཡར་ལོངས། ཆོ་ག་ལོངས་ཆུ་ལི་མོ་ལོངས། མེ་ཤི་མེ་ཤི་སོ་ཡ་ད་མེ་ཤི་ན་ན་ཆུ་ཁེ་ཤི་ཆུ། ཡ་སི་ང་ལེ་ཡོང་། ཏེ་ད་ཨོ། དེ་ཁོ་གཉིས་ཕི་གེ་འགྲོ་རེད། ད་འགྲན་བསྡུར་རྒྱག་དགོས་ནི་ཧྲི་ལི་ཁི་དོ་ལེ་མ། ཁྱེད་ཕ་བདེན་པ་ཤེས་ཀྱི་རེད་ལེ། སྐད་ཆ་འདྲི་མ་གཉིས་དྲི་རྒྱུ། ཤ་གི་མ་ཆོག་ལ། ཅི་ཅི་བཀོད་ནས་དྲི་རྒྱུ། ལ་ཅི་ཆེ་ནི་པ་ལང་ལ། དྲི་མ་དྲི་མ་ག་རུ་སེམས་ཁོང་དྲི་རྒྱུ་རེད། ལ་ཅི་ཆེ་ནི་རེད་ལེ། སྡོད་སྡོད་ད་ལ་ཧའི་སི་ད་ངས་ལ་ཧའི་བཟོ་གོ་ནི་བོད་ཉི་མ་ལོ་ཚུན། ད་ངས་ཧྥན་སི་ཐང་ཅིག་ལ་ཧའི་ཞིག་གི་སི་ཡ་ད་ཆུ་ཇོ། ད་འགྲོ་ཉི་འཁོར་ཚ་ཚོད་རེ་གནས་མེད་བོད་ཉི་མ་ལོ་ཚུ་ཟི་དེ་དུས་ས་མི་གི། ལ་ཧའི་བཟོ་ཚ་ཤེས་མི་ནོ་མི་ད། ག་རེ། ད་འཇོན་ད་ལྷ་ཅིག་ཤེས་ནི་སྔ་ནང་བཞི་རེད། སྔ་ནང་བཞི་དེ་ཙེ་ཤེས་རོགས་ཅི་ད། བོད་ཉི་མ་ལོ་ཚོ་ཡིན། ངེད་གཉིས་ཕན་ཚུན་རྩིས་རིག་རྩོད་རིག་སྤྲང་མོ་ཡོད། མྱི་ངོ་ནི་དངོས་པོ་ཐོས་མ་ཐོས། ཨ་རེ་ཤི། དངོས་གནས་དྲང་གནས་ཀུན་འཇོན་ད་ལྷ་ཅིག་ནི་ངི། ང་ས་ལ་མནའ་མ་འོང་དགོས་ལ་ལ་རྫོགས་ཤིག་ཟླ་བ་ཁོ་ད་ཁྱོད་ཕ་ངུ་མ་ངུ་ལོ་དུ་ཤི་གི་རེད་ལེ། རྩེད་མོ་ཡིན་ཧང་། ཁོ་ཐེན་ཐེན་ངོ་ཚ་འོང་ཞོ་རིན་པོ། ད་ཁོ་མོལ་བྲིས་ད། འདྲ་གི། ཨོ་ད་རུང་ད་ན་ཐུག་ཐུག་རྫོགས་པ་ཞིག་གི་དེ་གི་ལ་ཁའི་བཟོ་ག་ཤེས་མི་ན་པ་ཡ། བོད་ཉི་མ་ལོ་ཚོ། ད་ང་གོང་ཁྲོས་པ་དེ་ཆེན་པོ་གནས་ཀྱི་མེད་འདི་ད་མི་ཉན་ཡོད་མེད་གནས་ཀྱི་བོད་ཉི་མ་ལོ་ཚོ་མེད། འོ་མི་རྒྱ་མཚོ་ནང་ཤེས་རིག་ཅིག་མཛད་མཛོད་ལེ། བོད་ཉི་མ་ལོ་ཚོ། མི་མགོ་2300་དགའ་དགའ་སྤྲོ་སྤྲོ་ཞིག་བསྡད་སྡོད་དུས་དུ་ན་མི་ཉན་མི་ཁོང་མི་སྟོན་གི་ག་ག་ལ་མི་ནང་དུ་ན་ཕི་ཕོང་ཁར་ད། བོད་ཉི་མ་ལོ་ཚོ། དེ་འདི་ཙ་དེ་འདི་ཙ་དེ་འདི་ཙ། ཡང་འཇོན་ཐང་ལ་ཅིག་ཅི་ཟེར་ད། ད་ཤུ་བས་དངོས་གནས་དྲང་གནས་ཁོ་ཁ་ལྷ་སུ་མཆི་མ་བཅས་སུ་གདོང་། ང་དེ་གི་སྡེ་བ་རང་དགའ་དགའ་བཟོ་ནི་ང་རྒྱབ་ལ་འཕེན་ཡིན་འདུག་ཟེར་དེ་རྒན་རྒྱལ་བཟོ་ནང་འགྲོ། ད་དེ་ཚོ་ཅི་རུ་ཤེས་རོ། མ་ཚི་ནི། ཡེ་ཧྲི་བཟོ་ཚོད་མེད་བོད་ཉི་མ་ལོ་ཚོ་མེད། རེད་ད་དེ་ཆོག་སོང་ལ་གཏོང་གི་རེད། ང་ད་སེ་ཆོག་རྫི་འོ་ལེ། ཨ་རོ་སོང་ལ་གཏོང་ཡག་ཆེ། མནའ་མ་མང་བོ་མཚན་གྱི་དུས་ནས་གོང་གྲོལ་པ་དེ་ཁོ་གི་འགྲོ་སྟངས་རེད། མི་ཡ་ཏང་མི་ཡ་གཙང་དུ་རེད་ཆོག་མདང་དུ་བྱས་ནས་དགའ་ལེ་ཅེ་ལེ་མ་ལེ་ངི་རྫས་ལེན་ལེ། མནའ་མ་མོ་ཆེ་ཆེ། མནའ་མ་མོ་ངི་ཆུ་འོང་ཁ་ཡ་ཁ་ལ། སྲིང་མོ་འཇོག་ཚ་བ་ས་ལ་ད་དྲིན་ཚད་མི་ཉི་ཆུ་ཚད་ཉོ་གི་འདུག་རྫས་ལེན། སྲིང་མོ་འཇོག་ཅོག་ཏུ་ཅི་ཤེས་མེད་མེད་ལེ་ཨར། བོད་ཉི་མ་ལོ་སུ་ཤེས་མེད་སྐད་ཆ་བདེན་པ་ཡིན། སྲིང་མོ་འཇོག་ཅོག་གི་ཅི་ཤེས་མེད། དེ་ཆི་རེད་ཚོ་དུ་ཐོང་དུ་ཐོང་ལིང་ད་ཇི་རོ་མེད་དོ་སི། ད་དུས་ཐོག་དུས་ཐོག་ལན་ཨེ་རྗེས་ད་ང་སྨྱོ་དུ་ལེར་ཁོར་བོད་ཉི་མ་ལ་ཚོ་ང་ཁང་ས་འགི་ལེ་ད་གོ། དེ་སི་མི་འགྲོ་ལེ། ངོ་མ་བས་ནི་ཁྱི་རྫོགས་གི་ཟླའོ། དེ་གི་བསམ་ཤེས་དེ་གོང་གྲོལ་པ་དེ་བརྒྱ་ཆ་གི་འོ་གི་རེད་པས་ནི། མནའ་མ་ང་གཅིག་ང་སང་འོ་རེད་ང་སང་ནང་ནས་ང་གཉིས་ལ་ཐོག་སོང་ལ་རེད། དཔེ་དེ་བཞག་ན། དེ་གི་ཐོག་སོང་སྐད་ཆ་བདེན་པ་ཡིན་གོ། བསམ་ཤེས་འོ་གི་རེད། འཇོན་ཐང་ལྷ་སའི་རིང་ཡིན་ན་ང་དེ་འདྲ་བདེ་སྐྱིད་ཀྱི་ཐོག་ཁ་ནས་ང་ཕན་ཐོགས་མི་ནང་མོ་རེད་མང་གི་སྐད་ཆ་བདེན་པ་ཡིན་གོ། ད་གྲོགས་པོ་ཕན་ཚུན་གྱི་བར་ལ་ཕན་ཐོགས་རེད་ཟེར་ན་བོད་ཉི་མ་ལོ་ཚོ་ཐོགས་རེད་ནང་མོ་ཇི་ལྟར་ཡག་མོ་གི་འདི། ད་ང་ཟ་ཁྲི་དེ་ཁོ་ཇི་ལྟར་ཡག་མོ་ད་འོང་། ཇི་ལྟར་བོད་ཉི་མ་ལོ་ཚོ་ངའི་སྐད་ཆ་བདེན་པ་ཡིན་ད། ད་དྲ་ཐོག་ནས་ངའི་ཕི་རུ་པ་ཞིག་རྩེ་གཅིག་གི་ནང་ནས་འཇོན་ཐང་ལྷ་སའི་ཡག་ཚ་རྫོགས་ནི་མེད། འདྲ་འདྲ་རང་ནས་ཡོད་རེད་ལེ་ཡ། དེ་མེད་བུ་མོ་ནང་དུ་འཇོན་ཐང་ལྷ་སའི་ཟས་མི་ཁ་འདྲ་མང་པོ་ཡོད། ཇི་ལྟར་ཡག་མོ་ཡོད་རེད། དེ་ཡིན་ན་ཡང་ཟ་ཁྲི་ཆེ་ས་གི་སྐོར་ནས་ང་ཕན་ཐོགས་མི་དེ་འདྲ་མ་རེད་བཟོ་ནས་ད་སྐད་ཆ་འདུག་འདུག་བོད་ཉི་མ་ལོ་ཚོ་ཐུག་ས་མོ། ད་དེ་རེད། སྐད་ཆ་རྒྱུ་མཚན་ཅི་རེད་བཟོ་དུས། རྒྱ་རི་མཐོན་པོ་གྲོགས་མོ་གི་རྒྱ་རི། འདི་རུ་མཐོན་པོ་ཡོད་ན་ཤེས་མི་འདུག་འདི་རུ་མཐོན་པོ་ཡོད་ན་སྔ་སོ་ནས་ཕི་བུ་འགྲོ་ཚེ་ནི་སྐད་ཆ་བཤད་ཤེས་ཤེས་ཤེས་བཟོ་རྒྱུ་རེད་ལེ། ཨོ་ལེ་རེད། རྒྱ་རི་མཐོན་པོ་ཡོད་ཚ་དེ་སྐད་ཆ་བཤད་དཀའ་མོ་ཡོད་ཚ་རེད། རྒྱ་རི་མཐོན་པོ་གྲོགས་མོ་གི་འཇོན་ཐང་ལྷ་སའི་ལ་བོད་ཉི་མ་ལོ་ཚོང་གི་དེ་འདྲ་བཀོད་ནས་ད་ག་ལེ་ཁ་རུ་ཟ་རྒྱུ་མེད་ནི་ཟས་རྒྱུ་མེད། ཁ་ཁ་རུ་སྡོད་ནི་ཁང་རྒྱུ་མེད། མགོ་རུ་ནང་བཙལ་ནི་ལྷ་ཁ་མེད་ཟེར་མི་བཟོ་འདོད་འདོད་དགའ་ས་གི་མི་ཤེས་ལེ། གྲོགས་པོ་བཟང་པོ་གྲོགས་པོ་བཟང་པོ་སྨན་གྱི་བདུད་རྩི་འཛོམས་མེད་ད་ངོ་མ་རེད། འཇོན་ཐང་འཇོན་ཡོད་ཆུ་རུ་བོད་ཉི་མ་ལོ་ཚོ་ཆོག་གི་མ་ཆོག་གྲོགས་བཟང་པོ་སྨན་གྱི་རྒྱུན་ཤེས་རེད། གྲོགས་ངན་པ་དུག་གི་སྡོང་པོ་རེད་བཟོ་ལེ་རེད་ཆོག་ད་ངོ་མ་ང་ལ་ཡིད་ཆེས་འདྲ་ཡོད་ན། ང་གོང་ཁྲོ། གོང་ཁྲོ་ཉོ་དགོས་རྫོགས་ཀྱི་དེ་ད་ངོ་མ་སོ་ནོ་སོ་ནོ། ངས་གྲོང་ནས་ཁོ་ཉ་ཡི་ནུ་ས་ས་མི་དེ་ནི་ཚ་དེ་ཁོ་རེ་ད་སེ་ནི། འཇོན་ཐང་ལྷ་སའི་ཁྱོད་སེམས་སྐྱིད་ལོ་གཅིག་ཁྱོད་གནོད་པ་ཞིག་གོ། དེ་འདྲ་གི་འགལ་ཟླ་གི་དོན་དག་ཟ་ཁྲལ་གི་དོན་དག་ནི་སྨྱུག་དྲ་མེད་ས་སྨྱུག་དྲ་བཟོ་གོ་བསམ་བློ་རྩ་བ་ཉིད་ནས་ཡོད་མ་འཇོན་ཐང་ལྷ་སའི། ཨོ་རེད། ཡིན་ན་ཡོང་ཀྱང་ཆོག་གོ་ཟེར་གྱི་དེ། འདྲེ་ཤི་འདྲེ་ལོ་ཧི་བཟོ་དུས་ཟེར། དགེ་ང་རྒྱ་རི་མཐོན་པོ་ཡལ་ཅི་རེད། ད་ཅི་ཆི་ཤ་ཤེ་འབོ་ན་ཧ་ཤ་ཤེ་གོ་ས་ཡོད་ལེ། ཕམ་པོ་མི་ནི་འདྲེ་དེ། དེ་ས་ཤེ་བཟོ་གི་མ་དེ་དེ་ངའི་དྲ་གྲོགས་ཚང་མ་ཤེས་དེ་རེད་ད་གོ་ཁ་ཚོང་། དེ་ཤེས་རྒྱུ་དེ། ད་གེ་མ་རོ་གོ་གོང་ཁྲོས་པ་དེ་དུད་འགྲོ་ནག་མོ་མང་པོ་ཅིག་གི་འཇོན་ཐང་ལྷ་སའི་རི་རྫོ་དེ་མི་དེ་ཁྲི་མང་རྫོ་དེ། བོད་ཉི་མ་ལོ་ཚོ་ཁྱེད་རང་ཕན་གྱི་ཐོག་སོང་། ཁྱོད་ལ་སྒམ་དུད་འགྲོ་ནག་མོ་མང་པོ་ཞིག་གི་སྐོར་ཁྱོད་དུད་འགྲོ་ཉི་ཚ་མོ་དེ་མ་ཚི་མེ་ལེ་ང་མར་ཅི་བྱེད་འདི་ལས་རྫོ་ཉེ་གོ་ཉན། ཡག་པོ་རེད། རྒྱ་རི་མཐོན་པོ་ཡིན་ན་གོ་དེ་རི་དུ་སོ་ཡག་སོ། གཞི་བདག་ལ་ཕོ་ཐིག་འགྲོ་མི་རྒྱུ་ཚེ་ན་ནམ་འཇོན་ཐང་ལྷ་སའི་ཁྱོད་ཀྱི་བདེ་སྐྱིད། བོད་ཉི་མ་ལོ་ཚོ། རྒྱ་རི་མཐོན་པོ་ཡོད་དེ་ཟིག་གི་ད་རི་ལ་མི་སོ་སོ་མོས་དུ་སོ་ཤི་མོས་དུ་ཤི་དགོས་དོ། རི་གི་སྒོ་ཁྲོ་དུ་བཟོ་དེ་གི་རྡོ་ཐང་ཅིག་ག་རི་ནང་གི་བཟོ་ཟེར་བ་ཅིག་འདི་རང་ཚ་ཁ་བཟོ་ར་འདི། ཤི་མ་རེད། དེ་ནི་ལ་འགྲོ་ཁ་རུ་རྒྱ་སི་ལ་རི་ཡ་ལས་མ་འོ་ན་ཅི་རྒྱ་རི་དུ་འདི། རྒྱ་རི་མཐོང་ནི་ནོར་གི་རྗེས་རེད་ཨ་བོ། ནོར་མཐོང་ནི་རྒྱ་རི་གི་རྗེས་རེད། ཨོ་ཡ་ཁང་པ་ཧ་འཛི་པེ་པེ། ད་ན་བོ་གོང་ཁྲོ། ང་ཡིན་ལོ་ནང་ལ་བཙལ་དུས། ཆང་དུ་ཡང་འགྲོ་ཚེ་ཟེར་ན་མི་རུ་རྒྱུ་དེ་བོད་ཉི་མ་ལོ་ཚོ། ད་རེས་མ་རྩ་བཙལ་བ་དེ་སྐར་ད་ར་ཆུ་ས་སྐྱེ་བ་ཚོ་གི་སྔ་མི་ཡིན་ལོ་ཐོང་ཁ་བཙལ། དེ་བསྡད་དགོས་ཟ་མ་ཟས། ཡ། སྙིང་མ་རེ་རྒྱག་ཤི་མི་ན་མ་གཏོགས་དེ་འདི་ཙ་དེ་འདི་ཙ། སྙན་མ་པོ་རང་རང་སོ་སོ་གི་ད་གང་མོ་མོ་རོ་རྒྱ་རོ་ཅོ་དེ་ཙ་དེ། ད་ངས་སོང་ཀྲ་ཀྲ་དེ་བི་གི་མ་ནི་དོ་དགོང་། ཀྲ་ཀྲ་ཅི་འདྲི་བཟོ་ན་བཟོ་ཨ། དངོས་གནས་དྲང་གནས་ཁ་ད། བཟོ། ཨམ་བུ། ད་ཁྱེད་ཡིན་ལ་ཀྲ་ཀྲ་བཟོ་རྒྱ་ས་རྒྱ་ཡིན་ལ་མང་ཏོ། ཅི་བཟོ་ད་ཡི་ཅིག་ད་ན་ཅི་དགའ་གཏོང་ར་ཅི་ཁྱེད་ཚིག་དགའ་ཡག་བཟོ་དེ་དགའ་ཕོས་མུག་དེ་མོ། དེ་ཉི་མ་ལ། ཅི་ཟེར། ཁ་པོ་ཨང་འགྲོ་སྤྲད་རུང་། ལྟད་མོ་ཡིན་བ་གི་བོད་ཉི་མ་ལོ་ཚོ་རྩེད་མོ་གསར་པ། དེ་འདྲ་སྤྲང་མོ་སྟོད་སོང་དེ་ནས་ཉེ་ལེན་ཐོང་ཁང་སྣ་བརྒྱད་དེ་ས་རྩ་རྩེད་མོ་རྩེད་འབར་འདུག་ས། ཨ་ར། ཡ་ད་ཅི་འདྲའི་རྗེས་ཁྲིམས་ཁང་ཅི་འདྲའི་སྟེང་ང་སང་ཁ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 ་རྗེས་དོ་ཨང་ཅི་འདྲའི་རྗེས། ཁ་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 རྗེས་ཡ་དངོས་གནས་དྲང་གནས། ཡ་ཁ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 ་རྗེས། ཡ་ཡོད་ལེ་མ་ང་དངོས་པོ་ཡོད་ལེ་ཁ་རོ་དེ་ཡ་ཁྲིམས་ཁང་ཅི་འདྲའི་ཡིན། ཁྲིམས་ཁང་། དེ་འཇང་ད་ལ་ཁྲིམས་ཁང་བུ་མོ་རེད། ད་ངའི་མི་མི། མི་མི་དེ་གི་ཁྲི་ཆིག་སྤྲང་མོ་དང་འགྲོ་རྗེས་དགོས་ཟེར། ན་ར་ར་ཚ་གི་མི་ལྷོད་འདྲི་ཞིག་དེ་རེད། ཁོང་པ་མགོ་ལོག་ཟིག་བརྫིས་ན་སྣེ་གོ་ས་མི་གི་མི་མི། དེ་མི་མ་ལ་སོང་། ཁྱེད་འགྲོ་མི་ཁྱེད་འགྲོ་མི་དེ་སོང་གི་རེད་ལེ། ཁྱེད་མི་སྐྱེས་རེད་ཕོ་མི་ཉན་རེད་ད། ཡང་རེད། དུ་གོ་ཚོ་དེ་ཁྱེད་འགྲོ་མི་དེ་སོང་གི་ཆེ་ཟིན་ན་རྩེ། ཁྲིམས་ཁང་ཆེན་པོ་ཆེན་པོ་སྤྲང་མོ་དེ་ནི་མི་རྩེ་ཨེ་ཤ། ད་གི་གི་རྒྱག་ལེན་ནི་གི་རྒྱུག་དེ། འབྲིང་འབྲིང་ཚ། ཡ་འབྲིང་འབྲིང་ཚ་ཨ། ཡ་ཡ་ཡ་ཡ། ཡ་ད་གི་གི་རྒྱག་དེ་ཚོང་ཚོང་ཉན་ཤི། ཡ་ཚོ་ལས་ཤི་པ་རྒྱུག་དེ་ཀ་ཧེ། ཨ་ཡ་མེ་ཤི་མེ་ཤི། ཡ་ད་ཅོ་འོ་མ་འུ་གི་ད་འོ་མ་འུ་གི་ད། མི་མང་པོ་རེད་ད་དེ་ནས་འོང་ང་སྤྲང་གཉིས་ཤ་འདྲི་ད། རེད་རེད་རེད། ཁོང་གཉིས་ཀ་འོང་ཁང་ལ་བཟོ་གི། རེད་རེད་ངོ་ནས་རེད་ཡ། ད་ངས་ང་ཁྱེད་འཇོན་ཐང་རྩེ་རྩེ་དེ་ཚེ་ཁྲིམས་ཁང་རྩེ་མ་ཚར་པ་ཨ་སོ་མི་ལེན། འོ་དེ་འཇོག་འཇོག་མ་ཚར་འགྲིག་གི་མི་ད་ཤ། དེ་འདྲས་བཟོ་གི་རེད། ཡ་ད་ཤོག་དེ་ཁུ་རུ་དྲིན་ལོང་ཡོད་ཚད་མི་རྩེ་ཁེ་ཡ་ན། ཨ་ཡ་ཨ་ཡ། གཞི་ཕོང་ཡ་ན། ད་གི་ཀུ་ཏུ་པ་དེ་རྒྱ་རུ་འདུག་གི་རྒྱ་རུ་འདུག་ཟེར་རྒྱ་རུ་འདུག་ད་ཡོད་ལེ། གཅིག་གཉིས་ཁེ་གསུམ་ཕང་རྒྱུ་བཟོ། ཨོ་རེད། རེད་རེད་རེད། ཁ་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 རྗེས། རེད། ཡ། ཡ། ས་ཨ་ཡི་ཁ་ཤི། ས་ཨ་ཡི་ཁ་ཤི་ཤུ་ནི་ཅི་ལ་ན། ལ་སོ། ཁོ་ཡིན་པ་བོད་ཉི་མ་ཨོ་རེད། ད་ཤི་མི་ཐོང་ནི་ཧི་མ་མོང་སི་རྒྱ་ཤོག་ད། ཡ་ཚང་མ་བཀའ་འདྲི་བྱེད་གི་ཁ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 ་ཡ་ཤི་བ་ལ། ཨ་ནི་མོ་མོ་ད་བཀའ་དྲིན་ཆེ། ཨ་ནི་མོ་མོ་ད་ཤོག་གང་ཞིག་ཁོང་ཁྲོ་གི་གི་བ་ཁོང་ཁྲོ། ཡ། ཡ་བ་ཡོ་གི་དུ་དུ་ཕ་ཆི་ཙི་གི་ར་ལ། ཨ་ཁེ། ངོ་མ་ཁྲ་ཁེ་ཁྱེད་གཉིས་ཁེ་ཚ་དེ་ངེས་ས་ཕོང་དེ་རེད་དེ་ཕོང་སོན་ན་གོ་ཅི་མི་འདུག་ཨ། སྡོད་སྡོད་ས་ཅི་ཕོང་ཚར་ད། བོད་ཉི་མ། ཨ་ཉོ་གི་གིན་ཏའོ། ཇེ་རི་ཇ་དུ། ཀོ་གིལ་ཆ་ར་ཤང་དེ་ང་ཟེ་མ་དྲ་ཛོ་རེ་ལེ། ཅི་པ་རེ་ཏི་ནི། ཡ། ཡ་ད་ཆི་ཙེ་ཅུ། ང་ཚོ་ཚོ་གི་ངར་བྱ་བས་སོ། ང་ཚོ་འཇོན་ད་ལྷ་ཅིག་སྔོན་ནས་དེ་རྫོ་མ་འདོད་ཅིག་པོ། དེ་རིང་ང་འཕྲོད་ལ་འཕྲོད་པའི་ཕོ་ཅིག་གི་དེ་གནད་འགག་རེད་བོ། བོད་ཉི་མ་ལ་ཚང་། འཇོན་ད་ལྷ་ཅིག་ཆོལ་ཁ། མི་རྫོ་ཨ་རོ་འདར་ཞིག་ན་རོ་འདར་ཨ་རོ་ཡར་ཞིག་ན་རོ་ཡར་ཞིག་ ད་འཕྲིན་ལ་འཇུག་པའི་ཚད་ཅིག་ཁ་ཅིག་གིས་ད། རྒྱར་མཐོ་ཡ་དེ་ཚོ་མེད་པའི་ཚད་ཀྱི་རི་མགོ་དམའ་ཏོ་ཙམ་ཅིག་ཨོ་ཡ། ག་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 པན་ད་ཡ། བོད་ཉི་མ་ལོ་ཚོ་སེམས་ཅན་རྒས་ཁོ་སེམས་ཅན་ངུ་ཁོ་དགོས་ཟེར་ནང་མོ་འགའ་རེ་སེམས་ཀྱི་ནང་ན་རླུང་ཤར་ཤར་འོང་དགོས་ཟེར་གྱི་བས་བས་ཤི། འཇིག་རྟེན་འདི་གི་སྟེང་ལ་རེད་ལེ། ཨོ་ག་ག་ཇིན་ཁོ་ཕོ་ཤེ་མོ་ཤེ་རེད། ལུང་པ་རྩ་ཤེ་ཆེ་ཤེ་རེད། ད་ཨ་ཧོ་གོང་ཁྲོས་པ་དེ་ཆོས། དེ་བྱས་ནས་ད་ནང་འགྲོ་སུ་མེད་ཚེ་ཆོས་སུ་མེད་སེམས་ག་འདྲ་ཅི་འདྲ་བཤད་དགོས་བསམ་གི་ནི་མ་རེད། ཨ་གི་འཇོན་ད་ལ་ཞིག་ཁ་ཁ་ཡན་ཡོང་ཆ་གྲོགས་མོ་དང་འགྲོ་བཟོ་སུ་གི་དེ་རེད། བོད་ཉི་མ། ག་ག་པན་ད་ཡ་ཤི་ག་ག་ང་ཀི་ལི་ཅི་ས་གི་ཁྱོད་བྱ་བ་ཟོ་ན། ང་ཁྱོད་ཀི་ལི་བྱ་བ་ཟོ་ན། ག་ག་ངས་ཁྱོད་ཀི་ལི་བྱ་བ་ཟོ་ན། དུམ་བུ་ཁོ་གཉིས་བྱ་བ་ཟོ་ན་ག་ག་ངས་དེ་ཁྱོད་བྱ་བ་ཟོ། རེད་རེད་རེད་རེད། ཡང་འཇང་ཡུལ་ཆུ་རུད་ཀྱི་ལྷ་ཞིག་ལ་དྲན་པ་སྤྲོད། ངས་ཚོ་གི་ཆ་བེ་ཞིག་ཨ་རི་ཁ། ལྷ་ཅི་མོ་ག་གི་རྒྱ་ལ་ཕ་པེ་པེ་ལ་བི་ཅུ་ཡོ། རྫོ་ལེ་དུ་མོ་ཚེ་སོ་ཅེ་ཅེ་ནི་ཀུ་ཙི་ཀ་འགའ་མི་རེ་ལ་སྒམ་ཅིག་མ་ཙི་མ་ཙི། སོང་ནི། རྒན་འཇང་ཡུལ་ཆུ་ད་ར་ལྷ་ཞིག་དོ་ཐི། དོ་ཐི་ཛོ་ཐི། ཕི་ཁ་རྒྱ་ལ་ཐི། ཕི་ཁ་རྒྱ་ལ་མི་འོང་ངི་ཉི། ད་རྒན་གོ་ཁྲི་པ་དེ་གི་ཅི་ཟེར་གོ་ཁོ་ལ་འཕྲིན་ཚོགས་ཡོད་ལི་ང་འཇམ་དབྱངས་ས་མི་ཚེར་བཟོ་ཚར་རེད། རྒྱ་རིན་ཆེན་པོ་གི་ཅི་ཞིག་མ་ངས་ཐུག་ས་མི་གི་ཟེར་ཚར། འཇམ་དབྱངས་རྣམ་པ་ལ་མི་ཚེར་རེད་ཚ་ལེ་རེད། འཇམ་དབྱངས་རྣམ་པ་མ་ལེན་མི་ཚེ་རྒྱ་རིན་ཆེན་པོ་གི་ཅི་ཞིག་འགའ་དེ་རེད་ཟེར་བཤད་ཚར་ཐུབ་དང་། རྒྱ་རི་འགི་ཡི་ད་ཨ་སི་ཕང་དེ་ལས་དེ་རྒྱ་རི་ཡོད་ས་འགི་རྒྱ་རི་ཡོད་ནི། ཨ་ནི་ང་ཚ་ལྷུང་ས་ཡི་མི་འཕྲོ་ལ། རྒྱ་རི་གི་ངས་ཤེས། རྒྱ་རི་གི་རྩ་གི་རྩི་གི་དོན་དག་སྣང་མེད་བཟོ་སྡོད་དེ་རེད་ངས་ཤེས། སྤང་རྒྱན་དགེ་ལ་རྒྱ་རི་དེ་ནི་སྔ་མའི་རྩེ་རེད་ཨ་ནང་དོན་དུ། ནང་ནང་རྒྱ་རི་ཁ་རུ་རྒྱ་རི་འདྲ་མ་སྤང་རྒྱན་དགེ་ལ་བོད་ཉི་མ་ལོ་ཚོ་འབྲུ་རོ་ཚ་ཁོ་ཐོ་རོ་ཚོ་རྩེ་ད། ག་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 ནང་ཚང་མ་ག་ལ་ཕན་ཧྲེ་ཆ། ཁོང་ནང་ཆོས་ཡིན་ན་ནི་ད་ཅི་བཟོ་རུ་དགོས་རུ་མི་མང་ཡ་བཟོ་དགོས་ན་འདྲ་ཞི་ལི་ཆེ་ཆུང་བཟོ་དགོས་ན་རྒན་འཇམ་དབྱངས་དང་རྒན་གོང་ཁྲོས་པ་དེ་ཁྱེད་གཉིས་ཆེ་རི་ལེ་ཡ། དེ་ནི་ཕྱི་སྟོང་དེ་འདྲ་གི་བར་ལ་འཇོན་ད་ལྷ་ཞིག་དུ་ཡིན་ཕོ་ཡིན་མ་བཟོ་མི་བོད་ཉི་མ་ལོ་ཚོ་ད་ཁྱེད་གཉིས་ལྟོ་དགོས་ངེས། ཨེག་ཛམ་ད་ང་ཡིན་ཐང་ཆེ་ཚ་འཇམ་དབྱངས་བདུད་མོ་དེ་སྔ་ཉང་ཉུང་ཐོག་མོ་ང་ཤར་ཚ་ཐུན་པའི། དེ་ནི་རྒན་འཇམ་དབྱངས་ཆུ་ད་ར། ཉག་གི་ཉག་ན་རུ་ཉོ་རེ་འགའ་བོད་ཉི་མ་ལོ་ཚོ། དངོས་གནས་དྲང་གནས་ད་ང་ཟ་ཟ་མ་ཡིན་ནི་སྡུག་ཤོས་ང་རེད་ད། གོང་ཁྲོས་པ་དེ་གི་མ་ལོ་མ་ཉིད་ལ་ང་འོང་ཐོང་ཅིག་ང་ཟ། ད་ཤི་མི་ནོ་བ། ཟ་ཟ་བཀྲ་མོ་དངོས་གནས་དྲང་གནས་དགོས་ས་ད། ཟ་ཟ་བཀྲ་མོ་དགོས་ས་ད། ཡིན་ཚད་མི་ཉིག་དེ་ང་ཁྱེད་ཀྱི་ཧ་ར་ན་མི་ཉི་ཁག་སི་མོ་ཡིན་འདུག་ག་ཆུ་བ། མདོ་གི་ཆོ་ཨ་ཙོ་ང་ཆེ་བའི་གི་མ། ཐུང་པོ་མ་ཆེ་ཤེས་གི་མ་རེད། མི་ཉི་མ་ར་ཙོ། ཨེ་སེ། ཐང་ཀ་རྒྱལ་དེ་ཚིག་ཚིག་ཁ་མ་ཚ་རྒྱལ་མི་དགོས་ས་ན་ཡོད་ལ་ར། ད་ཁྱོད་ས་ཡོང་མི་ལ་མི། ཨ་རོ་ཡི་ངུ་མི་ཁྲོ་ནི་ག་ཤུང་དུས་ཟོ་ཡི་ཟ་རོ་ཤུང་དུས་ཀྱི་ཡོད་དེ་དེ་རེ་ཟོ་ཡི་ལོ་རེ། ཁྱོད་ཁ་མོ་གི་བཟོ་ས་ཅི་མེད་ལེ་ད་གྲི་པོ་བཟོ་འདོད་མི་འདུག་ར་མོ་ཡོད་ལེ་རོ། ཨོ་རེད་ད། ད་གྲི་པ་པི་ཙི་ཁུར་ད་གཉིས་ཡོད། ཡ། འཇོན་ད་ལྷ་ཅི་ཆི་ཙི་ཅི་གོང་ཁྲོས་པ་དེ་ཙི་ཛུ་ད་རྫོ་ཤི་ཅི། འཇོན་ད་ལྷ་ཅི་ཆི་རི་ཛུ་ཛུ་ངས་ཚོང་ཐོ་ཛུ། ད་གོ་སྐབས་འཛིན་ན་མི་ཆོག་ཅི་ཆི་མི་ད་གོང་ཁྲོས་པ་དེ་ལ་ཆོག་གི། སེམས་ནང་ལ་ཆེས་མཐའ་མཇུག་གི་སྐད་ཆ་དེ་ཆི་བཤད་སོང་ན་བཙལ་ཤུགས་ནས་མི་གོ་ཤུགས། རྒྱ་རི་དེ་བཞིན་མེད་ལོ། ཆོག་ཆི་རྫོགས་གི་ད་ངས་ནི་པ་ལང་ལ། ད་དེ་ཚ་པོ་བརྫིས་ཏེ་བོད་ཉི་མ་དེ་རུ་གོ་སྐབས་གང་བོ་བྱས་ཏེ་ད་མོ། དངོས་གནས་དྲང་གནས་རེད་ད་ལྟ་གོ་སྐབས་ཆེན་པོ་རེད་མི་སྲིད་དེ། དེ་ནི། དེ་འདྲ་རེད་རེད་ལས་ཁྱེད་ནི་གོ་བ་འདྲ་ནང་ལ་རེད་འདུག་ནི་ཤེས་ས་མི་ད་ས་སྟོང་གི་ཕན་ཚུན་པ་ལང་ལ་འདས་ཆེ་ས་དེ་གི། ཡ་ལི་དེ་བས་ན་ལོ་སོ་དགའ་ལྷ་ལེ། བོད་ཉི་མ་ལ་ཚོ་ཇོན་གོ་གི་ཉོ་ཞིག་ལོ་སྐ་དང་གོ་བ་འདྲ་ལོ་ནི། རྩ་ཏོག་ཉོ་ཚ་གོ་རེད་རྩ་ཏོག་ཉོ་ཚ། ད་འཇོན་ད་ལྷ་ཅིག་མོ་ལ་གོང་ལྟར་ནི་གོ་སྐབས་དེ་སྤྲད་ལ་ནི་མི་ཡ་མོ་གི་སེམས་ནང་ལ་ཨ་པས་ནི། ཆོས་ཆོག་རྫོགས་སོང་སོང་ད་དོ་དགོང་མཐའ་མཇུག་གི་སྐད་ཆ་དེ་ལ་འཐེན་དགོས་སོང་སོང་ཆེ་འོ་ན་ད་དོ་དགོང་གོང་ཁྲོས་པ་དེ་ལ་ཤུགས། ད་ཧོང་མ་འདུག་ཕ་ཟི་བུ་མོ། ནི་མི་ཚོ་ལ། མཐའ་མཇུག་སྐད་ཆ་ད་ཐེངས་གི་སོང་ལས་ཆེ་འུ་ན་ད་མ་ཆོག་གི། ཡོང་མོ་མ་ཁྱོད་འཇོན་ད་ལ་ཅི་正常一点嘛。 མི་ཤེས་བོད་ཡིག་མི་འདུག་正常嘛。 དེ་ང་ཁོས་ཉམས་མ་ཤེས་ན་དགེ་མི་ཅིག་སྐྱེ་ཡི་སང་གི། སྐྱེ་མ་ཤེས་མ། ང་ད་ཁ་ཙང་སྡོད་དུ་ལས་རེད་ཁྱི་རུ་ཅི་དྲན་ནས་ཁྱོད་རྫིས་དེ་ལས་འཇོན་ཡོང་གི། ད་རེས་ཆོག་ཆུ་ཚོད་གི་ཟླ་ཁྱེད་གཉིས་ཚོ་བུ་ཕྲུག་སྐད་ཆ་བཤད་ལོ་འདྲ་ལས་མ་ཁོལ་བཤད་ལོང་ཆ་འོ་ལས་མ་ཁ་རོག་འདོན་དུ་རེད། ཆོག་གི་ཕ་ད། ཐེངས་གོང་སོང་ནས་སྐད་ཆ་ཆི་དང་ད་མ་ལབ། ཕ་ཚོ་ད་རེས་སེམས་ནང་ནས་མི་མ་ལབ། དེ་པ་དེ་ནི་འདི་གཙང་བ་བྱེད་ཨ་ཡོ། ད་ཅི་རི་ཁ་རི་དགའ་དགའ་སེ་འདུག་མོ་འདུག་ལ་རི་མི་ང་སེ་ནི་ང་འདི་བྱེད་ས་ཨེ་འདི་བྱེད་ལ་ད་རེས་བདེན་པ་སེ། ཁྲ་ཅིག་འདྲ་ཆགས། དཀའ་མོ་རེད། དཀའ་མོ་རེད། མོ་ཁྲ་ཅིག་དཀའ་མོ་རེད། ང་ནི་ཅིག་འཇོན་ན་ལ་ཅིག་ཁོ་རེད་ཟེར་གྱི་རེད་ན་དེ་རིང་འདི་ཡིན་གི་མིན་དེ་རིང་ཤེས་ད་ད་ལྟ་ཁྱོད་ཡར་འགྲོ་འདུག་གི་དགའ་དགའ་བཤད་མ་ཅིག་ཅི་མིན་གི་ལགས་སུ་འདྲ་ས་ག་བཤད་ནི་ད་སེམས་ནི་རྩ་མིན་ནི་རྩེ་མིན་ན་འདི་བྱས་ཏེ། རེད་འོ། དངོས་གནས་དྲང་གནས་ཁོ་རེད། མྱུ་གུ་འདྲ་ཆོག་ཤེས་ཐིག་གོ་ཁོ། སྐད་ཆ་དེ་གི་ལ། ལས་ངའི་སྐྲ་མོ་ལ་སྐད་ཆ། འཇོན་ཡོད་དུ་གི་གི་རྒྱ་ང་ཤར་ཚ་གི་འཛོང་ལས་ཀི་ནོ། ད་མ་ཕོག་གོ་ནི་དགའ་ཕོག་རེད་འོ་ཁོ་དངོས་པོ་རེད་འོ་ད་དེ་གི། སྐད་ཡིག་གི་ཁོ་ཁོ་བཟོ་སྐར། ཡོད་ས་ཁྲི་མོ་བོད་མི་མང་། ད་ཁ་ཚོང་ཁ་ཚོང་འཇོན་ད་ལྷ་ཅི་མོ་གོ་གི་བྲིས་ཡོད་ལ་ཁྱོད་ཚོ་ལ་འདོད། ཤུ་ཨ་ཞི་མི་འཐུང་ནི། ད་ཆུ་རུ་ཅི་ཅན་ཁྲོན་ཕི་ཤོ་ད་དངོས་གནས་དྲང་གནས་འོ། དེ་གི་སི་ཏོང་གི་དངོས་པོ་སེམས་ནང་སྐད་ཆ་སི་ཇོ་རེད་ད། ད་རོ་ད་ཐེངས་གི་སོལ་ཆི་ད་ན་ད་དོ་དགོང་མ་ཆོག་དེ་ནས་ཡིན་དེ་ལ་དགེ་འདི་གྲོང་བའི་ད་རྒྱབ་ཟེར་ན་ཅི་ཡེ་ལ་མ་ཁ་རོ་ལ་འགྲོ་རྒྱ་ཟེར་དེ་རེད། ཅི་ཟེར་གོ་ཅི་ཞིག་དེ་འདྲ་རེད་ཟེར། དེར་འཛོམས་ན་འཛོམས་ན་ཚེ་རེད། བདེན་པ་རེད། ཁྱོད་ང་ལ་འདྲེན་གྲོང་གི། ཁྱོད་ང་ལ་འདྲེན་ཡོད་ཟེར་དེ་གྱོན་འདི་རེད་གི་དེ་ང་སྤྲོ་བ་ལྡན། ཡོད་གི་འདྲེན། ཡོད་འདྲེན། གྱོན་འདི་སུ་ཅི་ཡོད་རེད་ཡ་གོ་རེད། ད་འདྲེན་ལ་གྱོན་རེད་ལ་ཉེན་ཁ་ཡོད་རེད། ཅི་ཟེར་གོ་ཁ་དོ་ཞིང་དུ་འགྲོ་དགའ་མི་ཤེས་སེམས་འདི་ཡ་དགའ་མ་རེད་རེད་ལ་ཡ་ཅར། བོད་མི་མང་ལ་གཙོ་བོ་བསྡུ་ཡ་མ་དེ་རེད་ད་དངོས་པོ་ཟ་ཁྲལ་དེ་འདྲ་གིལ་ཆེ་རེད། ཁ་འདྲ། འོ་ཁ་འདྲ་མི་འདྲ་བཟོ་སྡོད་གོ་ཚོ་དངོས་པོ་སེམས་ལྡན་གི། འཇི་སྡུག་མ་ཙམ་མེད་དུ་གི་ཚོ་འདེང་དྲང་མོ་ཡོད་ཚ་ད་དངོས་པོ་ཟ་ཁྲལ་ཆེ་རེད། དེ་ཟ་ཁྲལ་ད་ཆེ་གི་ལ་རེད་ཆེ་ཉན་ལེ་མ་འདུག་དེ་ཉན་ལེ་མ་རེད་ཟེར་གོ་གྱོན་དེ་རེད་ཟེར། ཟ་རོ་ཆེ་ཕོ་ས་འགའ་ཡི་དེ། བོད་ཉི་མ་ལ་ཚོ་གི་གི་རྒྱ་འདི་ཚང་ཚང་ཀླད་པ་གྲོང་པའི་རེད་དེ་ཚང་ཚང་མྱི་ཟ་ཡེ་གྲོང་ཡང་ཡིན་རེད། ཁོ་དམ་མོ། ཨ་ཉོ་ཨ་ཉོ་རེད་ག་འདི་ངི་ཐད་ནས་ཡ་བོད་ཉི་མ་ལོ་ཚོང་གི། ཁོ་ཨ་རྒྱ་ཤ་ཉེ་གི་དགྲ་སྙིང་ངོ་སྐད་ཆ་བཤད་འདི་ཁྱོད་ལོས་མི་པ་ནི་ངོ་གོ་ཟེར་ཅི་རེད་དེ་སྐོར་ཟ་རོ། བོད་ཉི་མ། ཨེ་ཤོ་ས་མོ། ད་ཁྱེད་བཤད་ཀྱི་མེད་ནི་ཨ་རོ་ལྷ་ཅིག་ད་ཅི་བཤད་ཀྱི་ཡོད་མི་རོ། གོ་སྐབས་ང་རང་ལ་འོ་ཟེར་གདོང་གི་རོ་དངོས་གནས་དྲང་གནས་ཁོ་རེད། ད་འུ་ཅོ་ཚོ་གི་སུ་གི་རེད། ད་དགེ་འདི་ཡོད་ཤེས་ཡ་འདི་ཡ་ཡིན་ན་ཨ་ས་དུ་ལ་ལ་སེ་དྲ་དེ་ལ་མི་ཡ་གི་རེད་ལ། མི་ཡ་ནི་ཨ་ཡོ་ཏན་ར་ཚི་པ་སང་། ཨ་ཁི་བོད་ཉི་མ། དེ་ཅི་བྱེད་དགོས། ཨ་ཁི་ད། ད་ད། ཤོག་མ་ཁི་ལིང་། དེ་རྫོགས་རྒྱུ་དེ་མིན་སྙིང་གཅིག་ཡོད་མ་དེ་བེད་ཆོད་ས་ཡོད་ཟེར། ད་ངོ་མ། ཁོ་ལ་སོང་། ད་ངོ་མ་ལང་ལན་ཏུས་སར་རྩེ་བོ་ས་ཁྲལ་ཆེ་རེད་སང་གི་དྲན་དེ། བོད་ཉི་མ་ལ་ཚོ་རྒྱ་རི་དེ་གི་ནང་དགོས་བཟོ་རེད། ལང་ཚོང་ཁྲེང་དྲི་ནང་། ཐོག་འཛེག་གི་ཡོད་མ་ཐོག་འཛེག་གི། ཁ་འོ་ལ་མི་རིག་ཁོང་ཁྲོ་ལ་ཁ་འོ་ལ་མི་རིག་ང་ཁ་ཙམ་ཙམ་མི་འགའ་རེ་འཇོན་ཡོང་། ཁ་འོ་ལ་མི་རིག་ཅི་བས། དེ་ཁྱོད་རང་གི་སོང་སོ་ཁ་འདོན་ནོ་བཟོ་འདི་རེད་ས་མི་འགའ་རེ་མི་ཚུགས། ཨོ་ཉང་ཆུང་ཆུང་འདི་སོང་། མ་རེད་མ་རེད། སོང་སོ་ཁ་འདོན་ནོ་བཟོ་འདི་ཅི་ཡིན་མ། ཨའི་ཁོར་སྟོན་ནོ་ཞིག་གོ་ཟེར། རྒྱ་ཁྱི་ལེགས། འདི་ཚོ་ལས་ས་ཚ་མོ་ཡོད། ཡ་ད་ཅི་སྐད་རྒྱུ་ཡི་ལྷ་ཆི་མ། ད་རྒན་ད་ཉི་མ་རིན་པོ་རིན་པོ་རྩམ་པ་ཞིག་ཡོད་ཞིག་ཐང་ཆུར་སེན་ནོ་ན་འདི་ཡ་དེ་དེ་རེད་འདུག་གོ། འོ་ཡ་ད་རུང་ངས་ཡོད་ཡོད་ཁྱོད་ངས་ཁྱོད་ཉི་མ་དེ་རིང་ནི་འགོ་ཚོས་དྲག་སྐྱེ་དགོས་ཟེར་བཟོ་འོང་ཅི་རྫོགས་སུ་མེད་ལེ། ད་ཡག་དང་ཡག་ད་རུང་ཞེ་ནོ་ཡོད་ང་གོ། ཨོ་ཡ་ཨོ་ཡ། ད་རེ་ཡོང་སི་ད་ཆེན། ཨོ་མ་ཧོ་ད། ལྷ་ས་པ་འདྲེ་རྙིང་པ་དགའ་རེ་འོ་ཆོན། དངོས་གནས་དྲང་གནས་རེད། པི་རེ་ས་ད་པི་རེ་ས་མཐོང་མཐོང་མ་མ་ཁ་འོ་ཁྱེད་ཀྱི་དེ་རེ་དུ་འགྲོ་ལྷོ་སོང་ཅིག་ཁྱོད་ཉི་མ་ལ། མི་ཁོར་ཁྱེད་གཉིས་གཉིས་ལྷོ་སོང་ཁྱེད་ཀྱི། ཁྱེད་གཉིས་ཁྱོད་བཏང་མི་ངོ་དགོས་ས་མི་གི། མ་རེད་མ་རེད་ཡ། དེ་ཡིན་ད་ཕྱི་གཏོང་ཕི་ཚུལ་ནང་རྒྱུ་འདྲེ་ཟི་ལྟ་དེ་རེད་དེ། དངོས་གནས་དྲང་གནས་ཁོ་དེ་སི་ཏོང་གི་ཆེ་རྫོགས་གི་ད་འོ། སི་ཏོང་ངེད་གཉིས་ལྷ་སང་ཆེ་ཡོད་ཀྱི་ཆེ་གྲུ་མེད། དྲང་མོ་དོན་དག་ཆེ་གྲུ་མི་ད་དེ་མི་ས་ཁི། ཁྱེད་གཉིས་ཀྱི་བར་ལམ་ལ་ངེད་གཉིས་ཀ་ལྟ་སྣང་དེ་འོ། རེད་རེད། ཧའི་སེམས་ནད་ཅེས་ཀི་ངེད་གཉིས་ཁྱེད་གཉིས་སེམས་ནད་ཅེས་ཀི། མ་རེད་མ་རེད། ད་དུས་རྒྱུན་རེད་གོ་ཞིག་ཏུ་དངོས་པོ་ཆ་ཅན་རེད་ད། འཇོན་ད་ལ་ཞིག་ར་ཅིག་གོ་ཞིག་ཏུ་ད་ནི་སེམས་ཁམས་ག་ཚད་ཤེས་སུ་མེད་ན་འདྲ་ཅི་རེད་དུ་ཟེར་ན་འདྲ། ད་ཁ་པར་གཉིས་སུ་བྱོས་ལེ་ར་ཁ་པར་གཅིག་ཡིན་པ་ལ་ཁྱོད་རེ་ཐད་གཏོང་ཅིག་ད་ཅི། འཇོན་ད་འཇོན་ཡོད་ན་མི་ཚེ་གཅིག་ངའི་གཞུང་འདི་ཡིན་རྫོགས་ཟེར་ལེ་རེད། གི་གི་རྒྱ་ནི་ངའི་མི་ཚེ་གཅིག་གི་ཤ་ཁྲག་ལུས་ལ་སྐྱེས་ཚོད་གི་ཤ་ཉེ་ཡིན་རྫོགས་ལེ་རེད། སྲོག་ཆེ་ས་ལ་བླ་སྐྱ་ཁོ་སྡོད་ལེ་ཡིན་ན་འཇིན་ཁང་ལ་ནག་མོ་འགྲོ་གི་མེད་ཟེར་ངི་མ་ངས་སུ་དགའ་དགའ་བྱས་ན་དེ་ན་ཤ་འཇོག་ལོ་འཇོག་བྱེད་བརྩེ་བ་རེད་བོད་ཉི་མ་ལ་ཤ་འཇའ་རུ་འཇའ་མེད། འཇོན་ད་ལྷ་སྐྱིད་དངོས་པོ་ཤ་འཇའ་རུ་འཇའ་མེད། གནས་མི་མེད་མ་རྩ་མེད། ཅེས་པོ། དེ་ཆི་ངི་ཆོག་གི་ཆི་ཟིན་ན་སི་ཏོང་བེ་ཏོང་བེ་ལ་ཡིན་དུ་དེ་ངི་ཆི་བི་གི་དངོས་གནས་དྲང་གནས་ཚོང་ཚོང་ནི་ཁོ་ཉི་མ་དེ་ནས་བཟུང་སྟེ་ཁོ་ཤ་དྲག་གི་ཅེ་ལེ་ཨ་ཡེ་ཚོ་ཚོ་ཅོ་ཅུང་ཨེ། ཁ་གི་ཨ་ཡེ་ཚོང་ཚོང་དང་ཙང་ཨེ་ཚོང་ཞིག་དེ་ཏོང་ནང་ལ་ནི་ཨ་ཡེ་ཚོ་ཚོ་དང་ཙང་ཨེ། ང་དགེ་དུ་ཁ་ལ་ད་ལྟ་བས་འདུག་གི་འོ་ཚེ། མེད་མེད་མེད། ད་རེས་ངེད་གཉིས་ག་རེ་ཡོད་དུ་སི་ད་ཁྱོད་ལ་མ་ཚ་ས་ནང་མེད་གོང་གྲུ་པ་དེ་ཤ་པོ་ཡ་ཡིན་སེ། ངས་འཇའ་ཡང་། བློ་བཟང་གཏོང་ཡ་བེའུ། ཁྱོད་དུ་ཡོང་མྱོང་ལེ་ནི་མི་ཨེ། ཡ། ཨོ་རེད། དེ་མིན་ནི་ཅི་ང་ཉ་ཡིན་ནོ་ས་ས་ལ་ལ་བཤད་ཆེན་ནི་ལ་ཅིག་མི་སྡུག་ལ་སྐད་ཆ་མེད་དེ་ས་ཀི་ཤི་དྲ། ཡིན་ཚད་མི་གཉིས་ཀོ་ཆོག་ཉོ་དགོས་ཟེར་དེ་ལ། ཨོ་རེད། ཡང་ཡང་དགོས། ད་ཁྱོད་ད་ལྷ་སྐྱིད་ཁྱོད་བཤད་ཀྱི་མེད་ལེ་རེད་ལེ། ད་བཤད་ཀྱི་མེད་རྡོ་རྡོ་དེ་ཡ་ཉ་རེད། རྡོ་འཇོག་གི་ཚེ། ཁྱོད་ཉི་མ་ལ་ཅི་ཟེར་བཤད་ཀྱི་མེད་རྡོ་འཇོག་གི་ཅི་རྫུན་ད། ཨ་ར་གི། ཨོ་ཡ་ད་ཚོང་ཚོང་ཅོག་ཨ་ཡི། གོང་ཁྲོ་པ་དེ་ལ་དེ་ཅི་ད། དགའ་དགའ་རེད་ལེ། ད་ང་ཁྱོད་དགའ་ཟེར་ན་ལས་ཁ་རུ་མེད་མི་གྲོང་བ་ཅིག་དགའ་དེ་ད་གྲོང་སེ་ཤེར་མ་རེད་གོ། དགའ་གི་ན་ལས་ཁ་རུ་ཅིག་ཁྱོད་ལ་ཁ་རུ་མེད་མི་ཅིག་དགའ་དེ། ད་ང་ཁྱོད་གོ་ད་ཅི་ཟེར་གོ་ཕ་ཁྱེད་ན་གྲོང་ཁ་རུ་མ་ཅི་ཟེར་གོ་སང་ནི་དྲན་ཚེ་གྲོང་ཤེས་ཤེས་ལ་མ་རེད། དེ་རེད་ལ་དགའ་དགའ། ང་ཁྱོད་ཅི་ཟེར་གྱི་སྐད་ཆ་ཐ་ཤལ་ཅིག་བཤད་ཀྱི་ཡོད། ཨོ་ཡོ། སྙིང་ཉེ་དགའ་དགའ་གོང་ཁྲོ་པ་བདེན་ལོ། ང་ཡི་ཚེ་ཡི་རྣམ་པ་ཇི་ལྟར་འགྱུར་ཀྱང་ང་ཁྱེད་ལ་དགའ་བའི་སེམས་དེ་ནམ་ཡང་འགྱུར་བ་མེད། ཁྱེད་ཀྱི་འཛུམ་མདངས་མཐོང་ཐེངས་རེ་ལ་ངའི་གནོན་ཤུགས་ཡོད་ཚད་དེ་མེད་པ་འདྲ། ངའི་སེམས་ནང་ལ་དྲོད་འཇམ་གྱི་ཉི་མ་ཤར་བ་དང་འདྲ། ངས་ནི་ཁྱེད་ལ་དྲང་བ་དགའ། མི་ཟེར་འོ། ངའི་སེམས་ནང་དྲོད་འཇམ་དེ་ཏོག་ཙམ་ཐུག་གི་ཟེར། མ་ཟེར། ཨེ་འདྲ་ཟེར་རེད་ལ། ཁྱེད་ཀྱི་འཛུམ་མདངས་མཐོང་ཐེངས་རེ་ལ། མཐོང་ཐེངས་རེ་ལ། ངའི་གནོན་ཤུགས་ཡོད་ཚད་མེད་པར་གྱུར་ཟེར། རེད་ལ། དགའ་དགའ་གོང་ཁྲོ་པ་དེ་ཟེར་གོ་མ་ནི། ཁྱེད་ཀྱི་འཛུམ་མདངས་མཐོང་ཐེངས། ཆུ་སེར་པོ་ངུ་ནས་བྲོས་ནས་ཤོར། མ་ཟེར། ཁྱེད་ཀྱི་རེ་གཉིས་མེད་རེ་བཤད་རེད། མ་རེད་མ་རེད་མ་རེད། མ་རེད་མ་རེད་མ་རེད། ཉོ་ཙོ་ཙོ། མ་དེ་ཁྱེད་གཉིས་རེ་གཉིས་མེད་རེ་བཤད་རེད་གི་ཙི་བོད་ཉི་མ་ལོ་ཚོ་ཚིག་སྙན་པོ་སྤྲང་མོ་ཡོད་འགྲོ་ནས་ཉོ་ཡོང་ཞིག་འདུག་མ་ཚོང་ཚོ་ཆུ་རེ་ཚོང་ཚོ་ཆུ་རེ་ཐོ་ལ་གཏོང་དེ་གི་མ་ཕ་ཏ་ཏ་ཏ་ཕ་ཏ་ཏ་ཏ་སྡོད་མ་འདུག་ག་ལེ་དེ་མོ་མ་ཤོད་དོ། འབྲི་འཐེན་གཏོང་དེ་གི་མར་ད་འགྲོ་སྐད་ཆ་བཤད། གི་གི་ཅག་གི་ཆུ་ཆུ་གོང་གི་དངོས་གནས་དྲང་གནས་བདེན་པ་ཞུགས་འདུག་ཐུང་ཐུང་མ་ཅིག་གོ་ཤ་ཁྱེད་ཀྱི་འཛུམ་ཐུང་ཐུང་མ། ངི་གོ་བ་ལོངས་སྤྱོད་ལྷན་ཟེར་གི་མ་ཡིན། ཀ་ཀ་ཁྱེད་ཀྱི་འཛུམ་མདངས་དེ་མཐོང་ཐེངས་རེ་ངི་ལོ་ཤི་ཚུ་མ་མེད། དེ་ཁོ་སྐད་ཆ་འཇོན་འགྲོ་ལ་སེམས་རེད་ཟེར། ངེད་གཉིས་ནང་རྒྱུ་ཁ་པར་སྤྲང་མོ་བརྗེ་རེས་བཟོ་དེ་ད་གང་ཞིག་ལ་འཇོག་དེ་མ་ཡིན། ངའི་སེམས་ནང་ཡོད་ཚད་ཆགས་པ་ཞིག་ཟེར་གོ། མ་ཟེར། ད་འགའ་རེ་དགའ་གེགས་མི་ཤོག་གི་ཟེར་སྤྲང་མོ་བཤད་སྲིད་གི་ལ་ཡ། འགའ་རེ་ཅི་ལྟོས། ལ་ཞིག་ད་ ཨ་རོ་ཡ། ཨ་རོ་འབའ་མཛའ་ས་དང་འབའ་མཛའ་ས་དང་བོད་ཉི་མ་ཨ་ལོ་ཙ་ཨའི་འདི་པ་གྲོགས་མོ་ཡོད་ས་ད་རེ་གནས་མི་མཛོད་ལེ། ལ་ཅི། འདི་པ་དེ་གི་ཤོན་ཤོ་ཤིན་ཅི་ཆུ་ཇོ་སྐོར་རྒྱ་མ་ར་ཅོ་གོ་ཆེད་དུ་ད་དཔེ་ཆོ་ཏོ་ར་ཤོ་བ་བཞིན་དུ་དེ་རེ་བུ་མོ་གཉིས་གོ་ཆེད་དུ་ཅིག་དགའ་ཟེ་ཞིག་ཅིག་གནོད་ཟེ་བཟོ་གོ་ཆེད་དུ་འདི་པ་ཡོད་ཀྱི་མ་འོ་མ་ལེ། དེ་འདྲ་བོ་འདྲ་བོ་རེད་འདུག་ལེ། ཅི་ཡོད་ཡོད་ལེར་ཀ་ཀ། ཅི་ཡོད་ལེར་ཅི་ཅི་དོ། ཁྱོད་ཁ་ཅིག་དགའ་ལེ་ཟེར་ཚང་མ་ནི། ཅི་དེ་ཚང་མ་དགའ་ལེ་ཟེར་ཚང་མ་ཅི་ཡོད་ལེར། ཁྱོད་དེ་འདི་པ་དེ་ཁྱོད་འདྲ་ཉོག་ཚོ་དེ་ན་བུ་ལན་ཕི་སེ། ཨོ། དེ་འདྲ་འདྲ། ད་ས་མགོ་སྒུག་གི་བྱས་ནས་བྱས་ཀྱི་ད་དེ། ང་དེ་མིན་འདྲ་ཡང་ཞིག་ཐག་ཕུ་ཡོང་མ་མི་འདུག་ག་རེ་དེ་མ་ཁོ་ཚོ་ཁྱོད་རེ་རེ་ལེ། འགྲོ་རེ་ཁོ། ཨུ་སུ་ཚེ་དེ་མ་མ་ཞིག་འདོན་དང་སྙན་པོ་སྤྲང་མོ་བོད་ཉི་མ་ལོ་ཕུལ། དེ་ཚོ་དེ་ཚོ་ལ་ཕུ་འདི་འདྲ། གྲོགས་པོ་གྲོགས་པོ་ཁྱེད་གཉིས། ཡ་དགའ། ཁྱེད་ཀྱི་འཛུམ་མདོག་མཐོང་ཐེངས་རེ་ལ། ང་ཡི་གནོན་ཤུགས་ཡོད་ཚད་མེ་སྦར་ཅན་གྱི་བ་དང་འདྲ། ཁྱེད་ནང་སེམས་ལ་དྲོད་འཇམ་གྱི་ཉི་མ་ཤར་བ་དང་འདྲ། ཨོ། ཁྱེད་ཀྱི་འཛུམ་མདོག་མཐོང་ཐེངས་རེ་ལ། ང་ཡི་ལུས་སྐྱེ་ལ་གནོན་ཤུགས་ཡོད་ཚད། མེད་པར་གྱུར། མེད་པར་གྱུར་སོང་། ཁྲ་ཅན་ཁྱི་རྫོང་འདུག་ཀ་ཤ་ཀ་ཤ་གྲོགས་པོ་ཚང་མ་སྒེར་གྱི་པི་གེར་འགྲིག་ཡོད་སྐྱོ་ན་ཨ་རིག་ངའི་གོང་གི་ཀ། ཨོ། དེ་ནས་མགོ་དེ་ན་ཅི་རྫི་ཐེ་དགའ་དགའ། ངའི་སའི་རྣམ་པར་ཇི་ལྟར་འགྱུར་ཀྱང་ང་ཁྱོད་ལ་དགའ་བའི་སེམས་དེ་འགྱུར་བ་གང་ནས་མེད། ད་ཉི་མ་ཨ་ལོ་ཚོ་ཉ་ཡིན་ནོ་ས་ས་ས་ཡི་འགྲོ། ཚིག་དེ་ན་རྒྱ་ཡོད་འགྲོ། མི་རོ་རྫོ་ལེ་རེད་ཟེར་དེ་ཅི་ཟེར། གོ་བ་མ་ཚ་ལེན། གོ་བ་མ་ཚ་ལེན་ཚ་མ་གི་མི་རོ་རྫོ་ལེ་རེད་ཟེར། མོ་ཕྱི་ཡི་རྣམ་པ་དེ་འགྱུར་ལྡོག་ག་འདྲ་ཆེ་ན་ཡང་མོ་ནང་གི་སེམས་པ་དེ་ང་དགའ་རྒྱུ་དེ་ལ་འགྱུར་བ་གཏན་ནས་མེད་ཟེར། དེ་དེ་རྫོ་ལེ་ཡིན། མོ་ཕྱི་རྣམ་པ་ཕྱི་འདྲ་མི་འདྲ་བཟོ་གི་རེད་དེ་དེ་ཁྱོད་རའི་སེམས་དེ་འོ་ཁྱོད་རའི་ཁྱེད་རང་ལ་འོ། ཁ་ནག་ཕུ་འདི་ཤོང་རེད་ངའི་ཤ་ཉེ་ཕུ་འདི་ཀ་རེ་ཚ། བོད་ཉི་མ་ལོ་ཙམ་རེད། ཨ་ཁུ་ཁྲོ་ཐུང་འདི་སྐྱིད་པ་རེད་དེ་གི་གི་རྒྱ་ཕུ་འདི། ཡོད་ན་གོ་མ་ལོ་བདེ་ཟེར་མེད་ན་གོ་མ་ལོ་བདེ་ཟེར། རང་རྒན་ཕུ་འདི་ཚ་པོ་ཅིག་གི་གོ། དེ་ཚེ་དེ་ཅི་མཛད་གོ་ཤ་ཉེ། ད་ཕྱི་གི་རྣམ་པ་དེ་མོ་ཕྱི་ལུགས་འདྲ་མི་འདྲ་བཟོ་ལེ་ར་ཁྱོད་རའི་བསམ་ཤེས་ཐུབ་གི་ལེ་རེད་སེམས་ར་རྫི་ཡོད་འཕྲོ་ལེ། དེ་ནས་ཕྱི་གཏོང་ཚད་ནང་ན་ཁྱོད་རའི་རེད་མི་ཚེ་ད་ཕྱི་གཏོང་གཞན་པ་སུ་ཡོང་ར་མ་དེ་དེ་ནི་ཁ་རོག་འོང་ཅིག་ཅི་བཟོ་གི་རེད་དགོས། ཨ་ཁེ། རྙོག་དྲ་སློང་ལ་མགོ་བཙོས་ཚར་འགྲོ་དེ། བོད་ཉི་མ་ལོ། བོད་ཉི་མ་ལོ། སུ་འདྲ་ཤེས་ཡག་པོ་མ་བྱེད་གོ་མི་ལེའོ་མི་ལེ། དེ་ཕྱི་རྣམ་པ་དེ་དེ་བཟོ་མི་འདྲ་ཕྱི་ལ་ང་ཅི་བཟོ་དེ་དེ་བཟོ་རེད་ཁྱོད་བསམ་ཤེས་དགའ་དགའ་བསམ་ཤེས་བཟོ་གི་རེད་ཅི་ཟེར། དངོས་པོ་ཁྲ་ཅན་ང་ནི་མིན་བཟོ་རེད་ད་ཟེར་དེ་འགྲོ་གོ་ཁོ་རེད་ད་ལྟ་གི་གི་རྒྱག་དེ་ང་གོ་བ་ལོང་ཐོ་མང་གི། གི་གི་རྒྱག་ལོང་གི་ལེ་མི། དེ་སྣེ་དེ་ན་ད་ཟེར་དེ་འགྲོ་བཟོ་ཁྲ་ལེ། གི་གི་རྒྱག་བོད་ཉི་མ་ལོ་ཚོ་ཚོང་ཚོང་ཤུང་པ་སྤྲང་མོ་གི་ཚོང་ཚོང་ཟ་ཡེ་པི་ཙི་འགའ་ལེ། འདི་ཁུ་རུ་རྩ་བ་ཁེ་ལུས་ར་སྤྲང་མོ་གི་འདི། རྩ་སྒོ་བྱེད་ལུས་ར་བོད་ཉི་མ་ལོ་ཚོ་ད་རེས་ནི་མི་ཚེ། ཉག་གི་རུས་པ་གི་རྩ་སྒོ་ཟེར་གྱི་བྱེད་རྒྱུ་ལ་རེ་དགོ། རུས་པ་གི་རྩ་སྒོ་དེ་བྱེད་མཁན་སྤྲང་མོ་གི་རུས་པ་གི་རྩ་སྒོ་དེ་རེ་རེ་ཁང་འདི་ད། ངས་ཟ་རོ་ཟ་རོ་རེད་གི་གི་རྒྱ། རུས་པ་གི་རྩ་སྒོ་དེ་རེ་རེ་བྱེད་ཡོད་ད་ངས་མ་དྲན་ངས་མ་རྩ་མ་དྲན་ཟེར་ཉི། ཁོ་ར་ཨ་རྒྱ་ཏིག་ཏིག་དེ་འདྲའི་མགོ་གཡུག་ཅི་བཟོ་རེ་རེ་དེ་འདྲའི་རེད་གི་ལེ་བཟོ་ད་སེམས་ནང་རེ་གཏོང་ཏོག་ཏོག་རེད་ག། ཅི་འདྲ་ཟེར་དགོས་དེ་ཚ་པོ་བྱེད་གྲོགས་བོད་ཉི་མ་ལོ་ཚོང་གྲོགས། ངས་མེད་བསམ་པ་ན། དེ་སེམས་གནས་དེ་ཡིན་དོན་ཞིག་འདུག་མ་རེད། སེམས་རྣམ་པ་དང་ཅི་རེད་ལ། དེ་འོང་ལས་ཀ་ལས་དེ་འདྲ་མ་རོ་རྣམ་པ་ཟེར་དུས་དེ་ང་རིག་གི་ཅི་སོ་གི་ལྟ་ས་དེ་ཚོ་རེད། སྐྱེ་ཚེ། ཨ་ཁྱོད་རིག་མོ་ལྟ་ས་ཙམ་ཞིག་མ་གཏོགས་ཅི་ཕན་རེད་མ་རེད། ཨ་རོ། དེ་ཉི་མ་ལ་ཚུ་ད་ཤ་ཚང་པོ་ནང་ལ་ཚོ་ཅི་ད་ལས་ཉང་ལ་མི་ཕེབས་ཚོ། ཏུ་རུ་ཤི་རྣམ་པ་ཙམ་གྱི་ལྟ་ས་ཙམ་གྱི་མི་ཡོད་ལ་མི་འདི་ཟེར། དེ་ཚོ་ཁ་ཚིག་ཤེས་དགོས་ནོ་གི་མོ་མོ་ཚོ་གོ་བདེ་ས་རེད། དེ་ཚོ་སྙན་ངག་ཕར་བྲིས་ཡོད། མ་རེད་མ་རེད་ཀ་ཀ་ད་ཟེར་གྱི་ཡིན། ཕྱི་རྡོག་རྡོག་བྱས་ན་ནི་ཅི་ཟེར་དགོས་ད་ང་ཁྱོད་ལ་དགའ་ཡི་སེམས་དེ་མ་ས་འགྱུར་གྱི་མེད་ཟེར་རེད་དེ་དེ་མན་གྱི་དྲན་མི་འདུག་ཤི་འགྱུར་འགྲོ་ལེ་རེད་ད་གཙོ་ར་ཆེ། གི་གི་རྒྱ་ཕུན་དེ་ཁྲོག་ཁྲོག་གི་སྤྲོ་མི་ཡོད་ས་ལོང་གི་ཁྲོག་ཁྲོག་གི་ཚུར་རི་ནག་སི་ཟན་ཙམ་ཡིན་ས་མི་འདུག་ཁྱོད་ཕན་སུ་ཅི་ཤེར་མི་རིགས་སེམས་ཅན་ལོ་གཅིག་དགའ་བསྡད་ས་ཡོད་གི་གཅིག་གི་སྐད་ཆ་བཤད་ཤེས་མི་མི་ཤེས་མི་ཡོད་རེད། སྐད་ཆ་བཤད་ཤེས་མི་རེད་ད་དངོས་གནས་ད་ཚོ་ཚོ། འགོ་འགོ། སྒྲ་སྙན་ངག་གི་ཡག་པོ་བཅད་དྲ་ལེ། ཀྲོ་ཀྲོ་ད་ཁྱོད་རང་རྒྱ་ཡིག་ཙམ་གྱི་བོད་པ་ཞིག་གི་དགའ་ས་ཡོད་འགྲོ། 就是我的无论是那个外貌什么变化也，我的 བོད་ཀྱི་དམག་ལོ་དུ་སྟོན་ར་ཀྱང་། ཅི་ཟེར། ཅི་ཟེར། 外貌是外貌的话会变呀，对。 རེད་དེ་རེད་དེ་རེད། 那我这当然。 དུས་ཚོད་རིང་ཚ་ངས་ཚུར་མ་འཇལ་རེད། ཅི་ཟེར་མ་ཟེར་དབང་མེད་ཅི་ཟེར། 外貌，外貌是这个外貌是，等就是我。 外貌是那个 那个那个， ད་མ་ཟེར་གི་གི་ཇ་ཤེས་ཚེ་ཚོང་ཚོང་ཕི་ཉན་ཚོང་ཚོང་ཤེས་ཚེ་གི་གི་ཇ་ཕི་ཉན་དུ་སྐད་ཆ་བདུན་ཁ་རྗེས་མ་དུ། ཡ་ག་རེ་ལ། ད་ང་ལས་ན་ཅི་ཟེར་གོ་ཨོ་སུ་ལོ་ཉུ་རེ་ལ་ཏྲོང་ཡ་ཡ་ཡ་ཟེར་རྒན་འགྲོ་རེ་ལ། དེ་འོ་སུ་དང་ཡི་དང་ནི་རྒན་ནི་འདྲ་ལ་མ་ལ། རེད་དེ་སང་དེ་ལོ་གཅིག་ཚན་གཅིག་རེད་ཅི་ཟེར་གོ་མ་ས་གཅིག་ཡ་དེ་ནི་མ་ས་ཡོད་ལ་མ་རེད་ཟེར་ཡིན། ཁྱོད་ལོ་ཡ་ཆེ་ཆེ་ལ་མ་ས་འདུག་གི་མེད་དེ་འདྲ་ཡིན་འགྲོ་དེ། འདི་རེད་གོ་གི་གི་ཅག་ལོ་ཡ་ཆེ་གི་ཆེ་ལ་ཟ་ཁྲེ་སྤྲང་མོ་ཆེ་དུ་གྱུར་དེ་འདྲ་རེད། དེ་ཡིན་སྲིད་རྫས་དེ་རྫས་དེ་སུ་རྒྱ་སྐད་རྒྱ་བཟོ་དེ་དེ་གི་དེ་དབའ་དམག་བཟོ་དེ་དམག་བཟོ་དེ་དེ་ཞང་གོ་བཟོ་ལེ་རེད། ད་ཞང་གོ་དེ་དེ་སྐོན་རེད་མདོང་མདོང་རེད། དེ་མདོང་ལྗོང་རེད་ཡོད་ཀྱི་རེད་ལེ། དབའ་དམག་ད་ད་ལྟ་གནས་སྐབས་སུ་གང་གི་རེད་སམ་རེད་བཟོ་ལེ་རེད་ཡིས། ད་ཕྱིར་གང་སུ་ཞྭ་མོ། མོ་དེ་ལོ་ཆེ་རེ་ཆེ་རེ་འགྲོ་དུས། མ་རེད་མ་རེད་དེ་ལ། རྣམ་པ་ཟེར་ཚེ་དཔེ་ཡོད་ས་རེད། ཅི་ཟེར་གོ་ད་ངོ་མ་དེ་སང་རེད་གོ་སང་དེ་ལོ་གཅིག་ཚན་གཅིག་རེད། ཨ་ཡེ་ཨ་ཡེ་བོད་ཉི་མ་ལ་སོང་། ཨ་ཡེ་ཨ་ཡེ་ཁྱོད་ཀྱི་དུད་འགྲོ་དཀའ་མོ་བྱོས་ཟེར་ལེ། དགའ་དགའ། ཤ་ཚ། ཀོ་རི་ཀོ་རི། ཨ་སུ་ཏི་ན་སྐད་ཅིག་ངོ་ཞིག་དེ་དངོས་པོ་དགའ་འགྲོ། བོད་ཉི་མ་ལ་ཚོ་དགའ་དགའ་དགའ། ཅོ་ར་སི་ཡ་གི་ཡོངས་རྫོགས་ཤེས་དོ། དེ་ནས་དེ་ན་དངོས་གནས་ཚ་མོ་རྫོང་ནས་ཤི་ས་མ་རེད་ཀོ་རེད། དགའ་དགའ། དགའ་དགའ་ཁ་ཚོ་མང་ཟེར་འདི་ཡོང་། ཨོ། བོད་ཀྱི་རྒྱ་ཁ་རོ་ཟེར་དེ་རེད་གོ་དགའ་དགའ་ང་ཁྱོད་ལོ་གཅིག་ཚན་གཅིག་ཡིན། ད་དེར་སྐད་ཆ་འདུག་ཕྱི་ས་ནང་ས་འདི་ཅི་མེད་ཚོས་ཚང་མ་དགའ་ལེ་ཡིན་ད། ངས་ཕྱི་ས་ནང་ཅི་མེད་ཚང་མ་གི་ལོ་གཅིག་ཚན་གཅིག་ཡིན། ཅི་ཟེར་ཅི་ན་རུབ་རུབ་པ་རེད་ཅི་ཟེར་དེ་རུབ་རུབ་པ་རེད། ཁྱོད་ཉི་མ་ལོ་ཚོ་མི་གི་ངས་ཅི་རིག་གོ་རྫོགས་དགོས། ཕྱི་ས་ནང་ས་གནས་མི་ཚང་མ་ས་ཡོད་ཟེར་གོ། དེ་ཅི་ལོ་ཅི་བོད་ཉི་མ་ལ་དུ་དགའ་མོས་སུ་མ་ག་རེ། སྐད་ཆ་དོན་དག་དུ་དུ་དེ་ན་སྒྲ་དག་འགྲོས་སུ་མ་ཚ་ཤེས་རུང་མི་ཤེས་དོ། འདིར་ཡོད་པའི་ཅ་ཅ་པ་ཅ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 ་པ་ཅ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 ། ཏང་འདི་ལྟ་བུ་ན། བདེན་པ་ལ། ཕྱི་ས་ནང་ས་གནས་ཀྱི་མི་ཚང་མ་ས་ཡོད་ལ་ཟེར་རེ་གོ་ཞིག་ད་འཇོ་ཡོང་ཉིན་ངེད་གཉིས་ཚ་དེར་ཅི་ཞིག་མ་རེད་དགའ་དགའ་གོ་གི་རྒྱག་གི་རེད་ལ། དེ་མ་ཅི་ཞིག་ཟེར་དེ་རེད་སེམས་མོ་རེད་མ་རེད་འདྲ་ཟེར་དེ་དེ་ཁོ་རེ་ཁྲོག་རོ་ཟེར་དེ་རེད། དེ་དགའ་དགའ་ཁྱོད་ལོ་གཅིག་ཚན་གཅིག་ཡིན་ཟེར་དུས་མ་གོ་འདུག་གོ་འདུག་ད་ད་ཟེར་མི་ནུས་ས། དེ་ཚ་པོ། སེ་ངེ་གི་གི་རྒྱ་དུ་ན་ལ་གིན་ད་ཧ་བི་ཁོ། ཚོང་ཚོང་བཟོ་ཡི་དེ་དེ་ཡོང་ལ་ནི་ཤི་མ་དེའོ། ཚོང་ཚོང་། ངས་ཁྱོད་ཀྲིན་ཤིང་ཧྭ་ཅི་དྲི། གི་གི་རྒྱ་ཁྱོད་སུན་ཤིང་ཁ་ནི་དགའ་དགའ་བྱས་བྱའོ་ཆེན་འདྲ་མི་འདྲ་བཀོད་ནི། དེ་སྔ་ཀོ་ཀོ་མ་ཞིག་དགའ་དགའ། ཕ་ལྟ་དེ་ལ་མ་ཡིན། ད། ཨོ་དགའ་དགའ། ཕ་ལྟ་དེ་དེ་ངས་བཟོ་ལྟ་གི། འདི་ང་དགའ་དགའ་རྫོང་ས་ལང་གི་སོང་འདི་དེ་ཁྱོད་སེམས་ནང་ཚོར་སྣང་ཅི་ཡོད་འགྲོ། འུ་དྲ་རེ་འཇའ་བ་དེ། ཨོ་ལ་དགའ་དགའ། ང་དེ་སྔ་ཅི་མ་ཤ་གོ། ཁྱེད་ང་ཅི་ཞིག་སེམས་མོ་འདུག་གོ་ར་སང་རེད་གོ་ར་སང་མ་རེད་འདྲ་ཟེར་དེ། ད་དེ་རིང་ངས་དགའ་དགའ་ཅི་ཟེར་གོ་ཕོ་ལོ་ཅི་ཚན་ཅི་ཡིན་ཟེར་དེ་མ་རེད་འདུག་ཅི་ཟེར་དེ་ད་ཟེར་ཤི་ས་བ་ཡིན། ད་ཤི་དེ། ཨ་ཁུ་ཁྲོ་ཐུང་ལ་འདི་འདྲ་མི་ཚེ་མེད་གི་ཁྲིན་ཕིན་ཤང་། རྨོངས་རྒན་ཁྲིན་ཕིན་ཤང་། ཁྲིན་ཕིན་ཤང་། སུན་ཤོ་སྐྱ་པ་གི་སུན་ཤོ་ཁྱོད། དོན་དག་སུན་ཤོ་ད། མ་མོ་གཅིག་སྟོན་དང་དེ་འདྲའི་མ་བཟོ་ཕ་བཟོ་པ་ཡིན། བོད་ཉི་མ་ལོ་ཁྱི་རུ་ཆེ་དེ་ཁོ་རེད། ཨ་ཤི་མ་དེ་ད་ཆ་གོ་ལ་ཤི་མ་དེ། ཁོང་ཚོ་ཁྱི་རུ་རེད། ངའི་གོ་ལ། ཚོགས་གཙོ་ཁྱོད་རང་ཡི་གེ་དེ་འདོན་དེ་དེ་མ་མ་བཟོ་འདོན་ཚེ་དེ་ཤ་ཚ་མོ་བརྫིས་ཡོད་དེ་མ་སོང་འཇུག་པ་འདོན་འགྲོ་དེ་དེ་ནི། ཚོགས་གཙོ་ཁྱོད་ཕྱི་རྒྱལ་ཡི་གེ་ཐོག་ནས་ང་དེ་འདྲ་བྱ་བའི་བཟོ་རྒྱུ་ཡིན་མ། But I love you. དེ་རེད་དེ་རེད། ཨ་ལ་པོ། But I love you. ཁྱེད་ཚོས་ག་ལེ་བཟོ་རྒྱུ་ད། Country, but then I love you. དེ་རེད་ཡ། My name is རེད་རེད། Pinto. དངོས་གནས་དྲང་གནས་ཁ་ཨ་ར། I love you, I love you, sir. ནང་མོ་འཇམ་པོ་ཡོད་རེད། བོད་ཉི་མ་ལོ་ཚོ་རེད། ཚ་པོ་མ་ཅིག་འཇམ་པོ་རེད། ད་ཧན་གོ་སྐད་བརྗོད་དོ། I don't know ཧན་གོ་སྐད། ད་བོད་ཉི་མ་ལོ་ས། I don't know ཧན་གོ་སྐད་བཟོ་དུས་ཨ། 我不知道。 ཕྱི་རྒྱལ་སྐད་རྒྱལ་རེད་ཕྱི་ཚོ་མ་བརྗོད་ཨ། 我不知道韩国语是的。ད་ག་གི་རྒྱ་ལ་ཆུ་རུ་ཟེར་ར་མ་ཟེར་ར་ང་ནི་དགའ་དགའ་ལོ་ཅི་ཚན་ཅི་ཡིན། ཨོ། ད་དེ་ཡག་མོ་རེད་ཡག་མོ་རེད། ད་དེ་ར་གང་གི་གི་རྒྱ་ཁོང་དང་ད་དེ་བོད་ཉི་མ་ལ། ད་དངོས་གནས་དྲང་གནས། ད་དེ་ཡག་མོ་རེད་ཡག་མོ་རེད། དེ་མ་ཁྱེད་ཚོ་ད་ཁྱོད། མ་རེད་མ་རེད། ངས་མ་རེད་དོ། དེ་ཡག་མོ་རེད་ཡག་མོ། འཇུག་པ་འདི་ལ་དེ་ཁ་ཤས་འཇོག་བསྡད་ཟེར་ཁ་ཤས། ཆེད་དེ་བཟོ་ལྟ་རེད་ད་དེ་འོང་། དེ་ཏོག་ཙི་ཏོག་ཙི་ཚིག་རེ་རེར་གོ་བ་རེ་རེ། མང་གི་ཆེད་མང་གི་འཇོག་མང་གི་ཏག་ཏག་རེད་གི། དེ་ཚ་ནི། ད་ཤེས་ད་ཤེས། ཁྲ་སྟོན་རེ་མང་གི་མི་རིགས་ང་དགའ་སི་བོད་ཉི་མ་ལ་ཚོང་གི། ད་ཐང་ཆེན་དགའ་ནི་དགེ་བ་ཅི་ཟེར་རེད་གི། བདག་པོ་དགའ་ནི་བཟོ་དུ་ཅི་རེད་རྒྱུ་རེད་དེ་རེད། ང་ཚོང་ཚོ་དེ་ཞྭ་པོ་མི་བཟོ་ཚ་དགོས་སུ་ཕི་རྒྱལ་རེད་བཟོ་དགོས་སྐད་ཆ་འདི་འདྲའི་རེད་ཅི་པ་རེད། འདི་ད་རུང་ཚིག་མི་འདུག་ད་དེ་ཚིག་མི་འདུག་ཚིག་ཡོད་དགོས་རེད། ད་བ་མི་འདུག་གོ་རེད། ཡ་ཡ། ཅར་མི་ང་ཧྥ་འདི་ཅི། ང་ཧྥ་འདི་ཅི། ཨོ་ཡ་ལོ་ཤང་ཧ་ཧ། ཁྱོད་ནི་མ་ལོ་ཚོ་མི་ང་ཅི་ཤོད་ད་ཚིག་རེད། ད་ཚོ་ཁྱོད་ཚོ་ངའི་ལས་མི་བཟོ་འདི་ཁྱོད་ཚོ་གི་ཅི་ཞིག་དེ་བསྟན་པ་ཆི་ས་ག་ཞིག་ཨ་ར་ད་ཕ་ཡོ་པ་ཅིག་ཁྱོད་ཚོ་བུ་སུ་ཡིན་ན་བསྟན་པ་བུ་སུ་ཡིན་ན་ཨ་ན་རང་ཙ་ཡོ་ཐོ་ཨ་རང་རྒྱལ་ཚོ་དུ་ལོ་ནི། ཨ་ཁ་ཁ་ངའི་གཙོ་བི་ཚོ་མ་ཙ་ཡོ་རང་གོང་ཚོ། མ་ཚད་མ་ཚད་ཅི་ཕི་ལེ་མང་པོ་རེད་དེ་ཚོ་ཙ་ཡོ་ཐོ་ཨ་རང་རྒྱལ་ཚོ། ཁྱོད་ཚོ། པ་ཡོ་པ་སེམས་ཀྱི་ཡ་དེ་ཆེ་གེ་ཁྱོད་ཚོ་བསྟན་པ་ཉིད་དུ་ན་ཉན་ལེན་ཚར་ཙ་ཡོ་ཐོ་ཨ་ཅི་ཙེ་ཡིན་ད་ཁྱོད་ཚོ། བསྟན་པ་ངེད་གཉིས་ལས་མེད་བཟོ་ས་ཅིག་རྒྱ་ནི་ད་ཙ་ཡོ་ཐོ་ཨ་གར་གོང་ཙ་ད་འོང་གོ། ཤེས་མ་ཤེས་མ་ཤེས་མ། ཙ་ཡོ་ཐོ་ཆུ་མགོ་ལ་ཅི་རྒྱ་མུག་ཅི་ཤེས། ཨ་ཁ། གཙོ་བི་ཚང་མ་ནི་རྒྱལ་ཚང་གི། ཨའི་ད་འགྲོ་དཀའ་མོ་ཤེས་ད་ང་རྒྱུ་འོང་དོ། དེ་ཡིན་ན་ད་དེ་སྐད་ཆ་དེ་ཤེས་པོ་འགྲོ་མི་ཤེས་ཁོ་རེ་ཆུ། ད་དེ་རྫོགས་དགོས་རེད་དེ། ཨའི་ད་ཁྱོད་ད་ཡོད་ཐོག་ཐོག་ར་གྱི་དོན་དག་གཉིས་ལས་བཟོ་མི་མང་པོ་ཡོད། ད་ཅང་འཇོན་ད་མི་འཇོན་དོ། མ་རེད་གཅིག་རྒྱན་དུ་རེད་ངས་གཅིག་གཅིག་ཨ་ཁ་ལེ་པ་འཇོན་དུ་ཡོད་ད། ཡ་ཟི་ད། ཀི་ཀི་རྒྱ་ཆེན་གོང་ཁྲོ། ང་སང་ཉིན་མ་བལྟས་རུང་བཙལ་ཡིན་དྲུག་རྒན་ད་ཁོང་དུ་ཚང་མ་བཙལ་ཟིག་ཞིག་བཟོ་དྲུག་ང་དེ་རུ་ཡིན་ལུང་ཐོང་ཁ་ཡོད། བཙལ་ཟིག་ཞིག་དུ་ཡོད་སང་ཉིན་ཆུ་ཚོད་12་ཙམ་གྱི་ཚོ་ཡི་ཁ་ཚེ་ལྟ་འོང་དགའ་བོ། ཀི་ཀི་རྒྱ་ལ་ད། ཀི་ཀི་རྒྱ་ཆུ་རུ་ད་སང་ཚུ་སྐྱེ་ཡོད་ན། ཕ་ལྷོ་སོ་སོ་ལྟར་བྱས་ན། ཚོགས་གཙོ་དང་འཇོན་ཐང་ལྷ་སྲས་གཉིས་ལ་སྐར་མ་རེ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 ་བསྐྱོད། ཨ་ཡ་ད་དོན་ནི། སྤྱི་བཏང་གི་འཇོན་ཐང་ལྷ་སྲས་ཆོས་རིག་གི་ད་ཡག་ཞིག་བཟོ་དགོས་ལེ། ད་ལོ་ཁུ་པ་དེ་འཛིན་ཁོ་རང་ལ་རྒྱ་གར་ཁོང་པོ་འགྲོ་དེ་ནས་ན་ཁོ་ཡི་གི་ད་ཚོ་རེད། ད་ཅི་དེ་འདྲི་གི་བར་ལོག་སྐད་ཆ་བཤད་ཚར་དུས་མང་ཇོ་ཡི་དུ་མི་འདྲ་ལས་གི་དེ་ནས་ཐུགས་སེ་ར་དྲང་མོ་བཟོ་སེམས་རང་གི་ལེ། དེ་ནས་དེའི་ནང་གི་ནས་ཡིན་པ་ཞིག་འདུག་དེ་ནས་ཁྱེད་ཀྱིས་ང་ཚོ་བོད་ཤེས་བོད་ཤེས་རེད། ཁོ་ཚོ་ན་ཁོ་ཅི་ཟེར་ད་སོ་སོ་སོ། ང་ཚང་མ། དེ་ད་རྒན་འཇོག་ཡོང་ད་ལྟ་ཕྱི་རོལ་ལ་ཆད་པ་ཅན་གྱི་དེ་རེད། དེ་ནས་ཕྱི་རོལ་གྱི་སོང་ཚུལ་ཤེས་རེད་གོ་སྐབས་སྤྲད་དེ་ལས་ཡ། དེ་ནས་ཕྱི་རོལ་ཤེས་རན་ཁ་ལ་ཅི་ཟེར་འདི་རན་ཁ་ལ་མི་སུན་གྱི་འགོ། ཅིག་བཟོ་རྒྱུ་དེ་གནང་གི་རེད། དེ་ནས་ཅིག་བཤད་དགོས་རེད། དེ་འདྲ་རེད་དུས་ངའི་ཕ་ས་སྐྱེ་མདོ་དུས་རེད་བྱེད་རོགས་བྱེད་ཆུ་རེད། དེ་ནས་ལྷ་ས་པ་ཡིན་འདྲེ་རྙིང་པ་དགའ་རེད། ཆུ་རུད་ཁུག་གི་ད་ཅིག་གོ་སྐབས་དེ་ཚོ་གི་སྟངས་འཛིན་བྱེད། དེ་ནས་ཨ་ཅག་གོང་ཁྲོས་པ་དེ་ནས་ཡོད་པ་བྱེད་དེ་ང་ཆུ་ང་སང་ཡོད་རེད། དེ་ཚང་མ་དགའ་ལས་ད་ཅིག་ཚོང་ཚོགས་ལ་གོ་བེ་བེ་བཟོ་དུས་སེམས་རེད་དུས་ཚོང་ཚོགས་གི་དགའ་དགའ་ཚོ་གི་སེམས་རེད། རུ་ཟ་གྲོང་ཚོ་དུ་ཆོག་དོང་དེ་འདྲ་བྱེད་ཉེ་ལ་མ་དེ་ནས། སུ་ཁང་ལ་སུ་རུ་སོ་ཐང་བཟོ་བཟོ་ཚོ་དེ་ཤི་ཁུལ་རེད། དེ་ཤི་ཆེ་ཁུལ། དེ་འདྲ་རེད། དེ་ནས་གཙོ་ངས་ད་བཟོ། འཇོན་ཐང་རྩེ་དུ་ཤག་གི་ལུས་ཡོང་མོ་ཞིག་ཏུ་དེ་ནི་དེ་རེད། ཁོང་ཚོ། ཨའོ། ད་ང་ཚོས་དེ་འདྲའི་སྤྱི་ཚོགས་ཡི་གེ་ཐོན་ནས་དེ་འདྲའི་ད་ཅིག་སྙན་ངག་གོ་ད་རེ་ཚོས་བརྩེ་དུང་གི་ཡི་གེ་ཐོན་ནས་དེ་འདྲའི་སྒྲ་འདི་ཡང་དེ་ཁྱོད་རང་གི་ཁ་དེ་འཇོག་ཆི་ཆི་ཁ་ནས་ངའི་གོ་བ་གོ་རུང་དུ་པིས་ཁོ་དེ་ཁྱོད་རང་དགོངས་དག་ཞིག་སྤྲོ་མ་ལ་ཚིག་པ་མ་གོ་ད་རེད། དེ་ནས་ཁྱོད་རང་གི་གོང་འཕེལ་པ་དེ་ལ་བློ་སྐྱེད་སོང་ཚུལ་ལ་ཁྱེད་ཀྱིས་ཁ་ཚོ་གང་རེད་ན་དགའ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 ་བཟོ་ད་ཐོང་རེད་ན་ད་འདི་ཅི་བཟོ་དེ་ལ་རེད་ཅེ་ཨ་ཉོ་ཅི་རེད་འགའ་རེད་ཅེ་ད་དེ་རིང་ནང་མོ་ཆེ་ཡ་ཡིན་ལ་སྔ་མིན་ཤེས། དེ་ནས་ཁྱོད་རང་གི་གང་སུ་དེ་ན་རྩོད་དེ་སུ་ཕ་སུ་ཕ་དེ་ན་གང་ག་ལ་ཕེབས་འདོན་འདོན་དེ་དེ་ནང་རེ་ག་ཞུ་དེ་ག་ལེ་ག་ལེ་ཕེབས་འདོན་དེ་དེ་ནས་ཉོག་སེམས་ནང་ལ་དགོངས་ལེ། དེ་ནས་ཕེབས་འདོན་དེ་རེད་དེ་རྒྱུ་རྒྱུ་མཚན་བླངས་དེ་ལས་མི་ཚེ་དེ་དགའ་དགའ་ཞིག་ཅི་དྲན་ས་ཡོད་མི་ཐོག་གོ། ཨོ་ཡ། དེ་ནས་དེ་ལ་མི་རྒྱུ་དེ་ན་འདོན་རེད། དེ་མ་མ་ཞིག་འདོན་རེད། དེ་ནས་སྔ་མའི་ལོ་རྒྱུས་སེམས་ཅན་རེད། དེ་རིང་སྔ་མའི་ཤིག་གི་ད་དངོས་པོ་ཁ་ཅན་སེམས་རེད། དེ་ནས་ཁ་ཅན་སེམས་རེད། དེ་མ་དེ་ནས་སྙིང་ཉེ་རེད་ས་རེད་གི་མང་ཆེ། ཨོ་ཡ། ཨོ་ཡ། ད་ད་དུང་དེ་འདྲ་ཡིན་དོ། ཡོད་མ་འདུག་ད་ཉོས་ཆུ་སང་གི་ཉོས་ང་སོང་ཆུ་ཚོད་7་དང་ཕྱེད་ཀ་ཏག་ཏག་གི་འགྲོ་གི་བདུན་པ་གི་ལོང་གི། ཆུ་ཚོད་12་ཀྱི་ཟླ་རེ་ཡོད་རེད། གཙོ་ཡེ་ཁ་ཟེར་ས་ན་རྩེ་གི་ཆང་མདོ་ནས་ཆུ་ཚོད་1་འགྲོ་འགྲོ་གི། ཡིན་དུས་གི་རོགས་ཆེ་ཡོང་འགྲོ་ས་ཡིན་དུས་གླིང་ག་གཏོང་ས་གི། ཨོ། ད་རུང་བཀའ་འགྲུལ་དེ་རུ་ཁ་ཐུག་དེ་དེ་རུ་ཆང་མདོ་ས་ཡོད་ཡིན་དེ་བཟོ་མི་འདུག་དེ་གྲུ་པོ་ཆང་འགྲོ་ས་འགའ། གྲུ་པོ་གྲུ་པོ་ཆོ་ཆང་མདོ་ཆང་མདོ་མི་རུ་ཀ་ཀ་ཅི་དུ་དུ་དུ་རེད་ས། ཐེངས་ལང་འགྲོ་མ་བརྗོད་ན་ཆར་པ་གྲང་མོ་བབས་སྐབས་བོད་ཉི་མ་ལ་ཚོམ། ཐེངས་ལོང་དེ་ནི་རེ་རེ་རྒྱུག་ད་ནི་རྗེས་ལ་ག་རེ་རེད་ཟེར། དེ་རེད་དེ་རེད། ད་ཨ་ཅག་དེ་ཡིན་བཟོ་གི་ད་ཡོག་མི་འགྲོ་དེ་དེ་དགའ་གི་ག་ལེ་གཏོང་། དེ་ཡིན། ཏེས་ཏེས་ཡོག་མི་ཤི་ལེ་འདི་ཅོ་རོ་རེད་ཟེར་སྣེ་ཅེ་ཤོད་མ་དེ་བདེན་མཐོང་ཚོ་ཟེར་ཡ་རེད། བདེན་འཇོག་བདེན་འཇོག་རེད་དགོས་ཡོག་མ་སྟོན་འདི་ནི་ལྷ་ཤེས་རྫི་རེད། ཚོང་ཚོ་རྫི་རེད། བོད་ཉི་མ་ལ་ཚོམ། ཉིན་ནས་ན་ཤི་འགྲོ། ལག་པ་གཉིས་འདི་ཁ་འོང་གི་དེ་ལ་དོན་དག་བྱེད་ལེ་རེད། ཁྱེད་གཉིས་ཁོ་ལ་དགའ་ཞེན་འདྲ་འདྲ་ཡིན་ཟེར་སྟངས་རེད། ཨ་འདྲི་བཟོ་འདོད་ཀྱི་དེ་གི་གི་རྒྱ་ཤ་ཉེ་ཡིན་ཟེར་ལེ་རེད། ད་ཚོད་རེད་མཁན། བོད་ཉི་མ་ལོ། ང་རྒྱ་ནག་འགྲོ་འདི་སོ་འདི་འདྲི་ཞིག་སོ་དགོས་ཆོག་སང་སང་གི་ད། བོད་ཉི་མ་ལོ་ཚོ་སོ་གི་ད། འདི་རྒས་འདི་སོ་དགོས་འདི་སྤྲང་བོ་ཆེན་པོ་རེད་གི་འདི། འདི་ཀྱི་སང་གི་ད་རྒྱ་ནག་འགྲོ་འདི། འདི་པེ་ཚ་སང་གི་ན་ཤི་ས་མ་གི་འདི་ཡིན་གཅིག་མིན་གཉིས་ཀྱི་སང་གི་ད། ཉི་མ་ལོ་ཚོ་སོ་ཞིག་པོ་ལི་ལི་མི་ཚེ་རེ་ས་མི་གི་གོ། སོ་བུ་ལེ་ལི་ལི་རེ་སྣེ་ཅི་རེ་ཉི་མ་རེད། སོ་སྒོ་ཆེན་པོ་གྲོང་མི་གི་ཁུར་མི་ཤེས་འདི་ན་ཅི་ཡིན་ན། བོད་ཉི་མ་ལོ་ཚོ་ཁུར་དུས་ཚོད་ཡང་མོ་རེ་ཅི་ལས་ཀྱི་ཡོད་དེ་ལས་ཀྱི་རེ་རེ་ལས་ཤེས་མི་ནང་པ་ཉི་མ་ལོ་ཚོ། སང་ཉིན་ཁ་རྒད་པོ་རེ་གི་མགོ་ནི་སྐྲ་སེ་ཁ་ནི་སོ་བུ་ཚ་དེ་དེ་ཀོ་དེ་ལས་སྡོད་ཀྱི་ཅི་ཡོད་བོད་ཉི་མ་ལོ་ཚོ། ཕོ་སོ་རེ་སྡོད་དེ་ཞེ་པོ་མི་འགྲོ་གི་མ་ཡིན། དེ་མིན་ཁོ་རུ་ཁ་སྣ་མིག་ཐོད་པ་ཁ་ངོ་ཟེར་མི་འདྲ་ནི་བོད་ཉི་མ་ལོ་ཚོ་དཀའ་སྡུག་འཛེར་གཅིག་ལས་དགོས་ས་མེད། དཀའ་སྡུག་འཛེར་གཅིག་དུག་གཏོང་ནི་ཁོར་ཕ་མ་གི་ཡོན་གྲངས་ཅི་གཞན་ཡིན་ན་ད་དེ་རེད་དེ། སོ་འདི་ད་སོ་དགོས་ཀྱི་ཆོག་དགོས་ན་མི་ཤེས། སོ་འདི་ཀྱི་ཐག་ཐད་ཀ་གི་ཚོད་མི་རེད། ད་ཅི་ཚ་པོ་ཅི་རེད་གི་འདི། འདི་ཕི་ཅི་གདོང་སོ་ཤ་ཅི་གོན་གྱི་ཚེ་དེ་རྫི་པོ་གྲོང་མོ་འོང་ས་གི། ཕི་རྡོག་ཡག་རྡོག་གི་ཕི་ཚོ་དེ་ཚོ་སོ་ཤ་ཅི་གོན་གྱི་ཚེ་ནི་བོད་ཉི་མ་ལ་ནང་གི་ཧ་ཧ། འོ་ཡ་ཁྱེད་མི་རྣམ་པ་ཚེ་རིང་བཀའ་དྲིན་ཆེ་བཀའ་དྲིན་ཆེ། མི་ཚེ་ལ་བདེ་མོ་མ་རེད། ད་ནི་ངེད་ཚོ་གི་ལྕགས་རིང་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་ལ་དོ་ཁུར་རེ་རེ་བགྱིད་རོགས། ཚེ་རིང་རྡོ་རྗེ་སྤྲང་མོ་རྒས་སི་ཀ། ལྕགས་རིང་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་ལ་དོ་ཁུར་རེ་རེ་བགྱིད་རོགས་ཁྱེད་མི་རྣམ་པ། ཨ་ཁུ་རྒྱལ་པོ་ཁྱོད་ད་དོ་དགོང་ཧྥན་སི་སྐད་གྲགས་ཡོད་ཟེར་གྱི་རེད་འདུག་བོད་ཉི་མ་ལོ་ཚང་གི་དེ་ནི་ཁྱོད་དེང་སང་ཡང་མོ་བཙལ་འདུག་ཨ་ཁུ་རྒྱལ་པོ་ལ་ད་རུང་མི་20་བཀའ་འགྲོ་བགྱིད་རོགས་ཞེས་ཁྱེད་མི་རྣམ་པ། མི་20་མི་20། ལྕགས་རིང་དང་པོ་ཨ་ཁུ་རྒྱལ་པོ་ལ་མི་20་བཀའ་འགྲོ་བགྱིད་རོགས་དེ་ཡ། མི་600་ནང་ནས་མི་20་ཚོ་དུ་ལང་ཚང་རེ་རེ་ལས། བོད་ཉི་མ་ལོ་ཚོ་རེ། གསུམ། གཉིས། གཅིག་睡哭了། 睡呆了། མི་20་བཀའ་འགྲོ་བགྱིད་རོགས། ཨ་ཁུ་རྒྱལ་པོ་ལ་ཁ་དྲོ་ཁ་དྲོ་ཁྱེད་མི་རྣམ་པ། ཨ་ཁུ་རྒྱལ་པོ་ལ་མི་20་བཀའ་འགྲོ་བགྱིད་དགོས་རོགས། འོ་ཡ། དེ་ཚོ་ནི་ངེད་ཚོ་གི་ལྕགས་རིང་གཉིས་པ། ཁམ་བུ་མེ་ཏོག་དེ་འདྲའི་བཀའ་འགྲོ། 137650དེ་འདྲའི་བཀའ་འགྲོ། ལྕགས་རིང་བཞི་པ་དེ་འདྲའི་བཀའ་འགྲོ་བྱུང་ནི། ལྕགས་རིང་ལྔ་པ་མི་ཚེ་དེ་འདྲའི་བཀའ་འགྲོ། ཁ་དྲོ་ཡག་བྱུང་། ལྕགས་རིང་དྲུག་པ་ཡིད་སང་ཡིད་སི་དེ་འདྲའི་བཀའ་འགྲོ། ལྕགས་རིང་བདུན་པ་གཡུང་ཧོང་དག་གི་དེ་འདྲའི་བཀའ་འགྲོ། 谢谢你们的支持，在那里在一龙同行。ད་ང་གཉིད་ཀྱི་ཚོ་ལ་ཁྱེད་མི་རྣམ་པ། ཆུ་ཚོད་5་གཉིད་ཀྱི་ཁ་ཐུག་ཆུ་ཚོད་5་མ་གཉིད་ཁ་ཐུག་ཁ་ཐུག་ཆུ་རུ་ཕྱིན་ན་ཆུ་ཚོད་5་གི་ཏོག་ཏོག་འདོང་དེ་རེད། ཁ་ཐུག་ཁ་ཐུག་གཉིད་རུ་མ་བྱེད་ནའང་དཀའ་མོ་འདྲ་ཡོད་རེད། སང་ཉིན་དགོང་མོ་དེ་ཐད་གཏོང་བཟོ་རྒྱུ་རེད། དེ་ནའང་ང་ཚོ་སླར་ཡང་མཇལ་འོང་། བཀྲ་ཤིས་བདེ་ལེགས། ཚེ་རིང་། ཐུགས་རྗེ་ཆེ་ཁྱེད་མི་རྣམ་པ། བྱ་བ་ལམ་འགྲོ། གཟན་ས་བདེ། སྨོན་ལམ་ཡང་གུ་རུ་རིན་པོ་ཆེ་མཆོག་རྗེ་བཙུན་སྒྲོལ་མའི་